བྱས་པ་དང་ཕེབས་མཁན་ཚང་མས་ཤེར་བཏང་ཡས་དེ་ཡིན་གཅིག་མིན་གཅིག་མ་བྱས་པ་གནང་རོགས་གནང་། དེ་རིང་སྐད་ཆ་དེ་གལ་ཆེན་པོ་ཞེ་པོ་ཡིན། དེ་རིང་སྐད་ཆ་དེ་ད་ངས་མར་འགོ་བཙུགས་ཀྱི་བཙུགས་ཀྱི་བྱས་ནས་འགྲིག་གི་འདུག་ཨ་ལས་དང་པོ་ངས་འདི་ག་དེ་ལ་ལི་ཐང་བློ་བཟང་འཇམ་དཔལ་ཟེར་ཅིག་གི་ད་ལྟ་དེ་ཆུ་བཞི་སྒང་དྲུག་གི་དེ་གི་ད་ལྟ་ང་རང་ཚོ་ལི་ཐང་ཨ་སྟག་མ་རེད། འདིའི་པར་ཅིག་སྐུ་པར་ཅིག་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་སྐུ་པར་ཅིག་བཞག་བྱས་ནས་མི་ཅིག་འདུག་ག་ཨོ་འདི་ལ་ཅིག་ཞུ་འདོད་བྱུང་སོང་། ཁོ་ལི་ཐང་མ་རེད། ཁོ་ངས་ངོ་ཤེས་ཀྱི་ཡོད། འདི་ཡིན་དུས་ལ་ཁོ་རང་རང་ད་ལྟ་ངས་སྐད་ཆ་ཚིག་གཅིག་རང་ཆ་ཚང་ད་ལྟ་ཐེར་འདོན་བྱེད་ཀྱི་མེད། ཁོ་དབུས་གཙང་རེད། དབུས་གཙང་པ་ཅིག་རེད། དབུས་གཙང་མ་ཚད་དབུས་ནས་ཡིན་པ་ཅིག་རེད། ཨ་ནི་ཁོ་རང་ལ་དེ་རིང་ངས་བརྡ་ཅིག་བཏང་ནས་བཞག་གི་ཡིན། ཨ་ནི་ཁྱེད་རང་གིས་གང་བྱུང་མང་བྱུང་བྲིས། ཨ་ནི་སྤྱི་ཚོགས་ལ་ཅིག་ག་བ་ལ་ཅིག་གི་རྨ་ཁ་ཆགས་ཀྱི་ཡོད་ན་དེ་ཡིན་གཅིག་མིན་གཅིག་རྨ་ལ་ཚྭ་རྒྱག་གི་འདུག་ག་ཨ་ནི་ང་ཚོ་གི་སྤྱི་ཚོགས་འཁྲུག་ཡས་ལ་ཁྱེད་རང་གིས་ག་དུས་ཡིན་ནའི་དེ་བྱེད་འདུག་ད་ངའི་གི་དེ་ག་ལ་མཆན་གཅིག་སླེབས་སོང་། ད་ལྟ་ངས་མཆན་གཅིག་སླེབས་སོང་། ད་ཡིན་པ་ཡིན་ནའི་ཁྱེད་རང་གིས་ད་ལྟ་ངས་གསལ་བོ་བཤད་ཀྱི་ཡིན། ཁྱེད་རང་ད་མི་དེ་ངས་ངོ་ཤེས་པ་ཡོད་པ་དེ་ད་ལྟ་ལི་ཐང་བློ་བཟང་འཇམ་དཔལ་ཟེར་བྲིས་འདུག་དེའི་ནང་ནས་ཁྱེད་རང་གི་ཡིག་འབྲུ་དེ་གའི་ནང་ནས་ཁྱེད་རང་གི་མིང་གི་ཟུར་གཅིག་ཡོད་རེད། ད་ཚིག་གཅིག་ངས་ཧ་གོ་གི་ཡོད་ད། ད་ཡིན་ནའི་ངས་ད་རེས་ཐེར་འདོན་མ་བྱས་པ་བྱས་ནས་ཁྱེད་རང་ལ་བརྡ་ཅིག་བཏང་ནས་བཞག་ཡོད། ང་ད་ལྟ་ག་རེ་བཤད་དགོས་རེད་ཟེར་ན། ངས་གཙོ་ཆེ་ཤོས་དེ་ད་ལྟ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ཀྱི་དབང་སྒྱུར་བའི་ཨ་ནི་ལས་ཀ་ཡག་པོ་མ་བྱས་བྱས་པའི་གི་རྐྱེན་གྱིས་ད་ད་ལྟ་ངས་བཤད་ཡས་དེ་ནང་དོན་གསུམ་ཀ་བཤད་ཀྱི་ཡིན། ད་གལ་ཆེ་ཤོས་དེ་དེ་རིང་ཁ་སང་སྲིད་སྐྱོང་ཨ་རིར་ཕེབས་བསྡད་ཡོད་རེད། སྲིད་སྐྱོང་ད་ཨ་རི་དང་ད་ད་ལྟ་ཁེ་ན་ཌ་ལ་ཕེབས་འདུག་ག་སྲིད་སྐྱོང་གི་འགྲོ་དགོས་པའི་གི་དུས་ཚོད་དེ་ཨ་རི་གི་སྲིད་གཞུང་། ཨ་རིའི་སྲིད་གཞུང་གི་དེ་དུས་ལ་ཨ་རི་གི་སྲིད་གཞུང་ད་བསྡུ་སྒྲིག་བྱེད་བཞིན་པའི་སྒང་དེ་ལ་དངོས་གནས་བྱས་ན་སྲིད་སྐྱོང་འགྲོ་དགོས་ཀྱི་ཡོད་རེད། དེའི་སྐབས་དེ་ལ་སྲིད་སྐྱོང་གིས་ག་རེ་བྱས་པ་རེད་ཟེར་ན། གཞིས་ཆགས་ཁག་དེ་མར་སྐོར་སྐྱོད་བསྡད་སོང་ང་། འདི་བྱས་པའི་རྐྱེན་གྱིས་ང་རང་ཚོ་བོད་པའི་གི་བཙན་བྱོལ་སྤྱི་ཚོགས་འདིའི་གི་དཔལ་འབྱོར་གྱི་ཡོང་ཁུངས་མགོ་བཏགས་བརྒྱབ་སོང་ང་ཨ་རི། དངོས་གནས་བྱས་ན་དེའི་སྐབས་དེར་ཁོ་རང་ཚ་ཚ་འུར་འུར་བྱས་ཕ་གིར་འགྲོ་དགོས་ཀྱི་ཡོད་རེད། ད་དེའི་སྐབས་དེ་ལ་སྲིད་སྐྱོང་གི་གོ་སྐབས་དེ་ཤོར་བཅུག་རེད། ད་ད་རེས་ཡིན་ན་སྲིད་སྐྱོང་གི་འདི་འགྲོ་ཡས་འདི་ད་ད་རེས་སྲིད་སྐྱོང་ག་པར་དགོས་ཀྱི་ཡོད་རེད་ཟེར་ན་རྡ་རམ་ས་ལ་དགོས་ཀྱི་ཡོད་རེད། ད་གལ་ཆེ་ཤོས་ནས་ཆེ་ཤོས། ང་ཚོ་བོད་ཕྱི་ནང་གཉིས་ཡོངས་སུ་རྫོགས་པའི་གི་མིའི་སེམས་ཁྲལ་ཆེ་ཤོས་བྱེད་ས་དེ་སྐུ་མདུན་གྱི་སྐུ་ཕྱྭ་རེད། ད་ད་རེས་སྐུ་མདུན་གྱི་སྐུ་ཕྱྭ་དེ་སྐུ་མདུན་གནས་ས་དེ་ག་པར་བསྡད་ཡོད་རེད་ཟེར་ན་རྡ་རམ་ས་གི་རི་རྡོག་རྡོག་དེ་ལ་བཞུགས་ཡོད་རེད། ད་ད་ལྟ་རྒྱ་གར་དང་པ་ཀ་སི་ཐན་གཉིས་ཉིན་རེ་ལས་མ་འདས་པ་ལ་ཛ་དྲག་ཏུ་ཛ་དྲག་ཏུ་འགྲོ་གི་ཡོད་རེད། འདི་ཡིན་དུས་ལ་པ་ཀ་སི་ཐན་གྱི་འབོམ་ཅིག་གཡུགས་པ་ཡིན་ན་རྡ་རམ་ས་ལ་དཔེ་དེ་ཁྱོད་བདེ་པོ་ཞེ་པོ་ཡོད་རེད། ལྷག་པར་དུ་ད་ལྟ་རྡ་རམ་ས་གི་བཞུགས་ས་ཡིན་ལ། པ་ཀ་སི་ཐན་གྱི་འབོམ་གཡུག་ཡས་ཀྱི་ཉེན་ཁ་ཞེ་པོ་ཡོད་རེད། ག་རེ་ཟེར་ན་རྡ་རམ་ས་གི་ཁོར་ཡུག་འདི་མི་ཚང་མས་ཧ་གོ་གི་རེད། རྒྱ་གར་གྱི་དམག་གི་རྟེན་གཞི་ཤུགས་ཆེན་པོ་ཡོད་རེད་ཡི་གེ་གང་། འདི་ཡིན་དུས་ལ་ས་ཆ་ཡིན་ལ་གལ་སྲིད་རྒྱ་གར་དང་པ་ཀ་སི་ཐན་ཅིག་དམག་ཅིག་ཐུག་པ་ཡིན་ན་ས་ཆ་ཡི་གེ་འབོམ་གྱི་སྔོན་ཐག་གི་འགྲོ་དགོས་པ་རེད་ད། དེ་ཡིན་དུས་ལ་ང་ཚོས་དངོས་གནས་དྲང་གནས་ཀྱི་སྐུ་མདུན་ང་ཚོ་དགའ་ལྡན་ཕོ་བྲང་གི་སྐུ་དྲག་རྙིང་པ་ཟེར་རེད། སྐུ་དྲག་ད་ལྟ་དབུས་ཀྱི་སྐབས་དེ་དུས་ལ་སྐུ་དྲག་དེ་ཚོའི་སྐུ་མདུན་ནས་སྐུ་མདུན་གྱི་བཀའ་ཤག་ནས་སྐུ་མདུན་གྱི་ད་ཡབ་གཞིས་ཚང་ནས་བྱས་པ་ཅིག་སྐར་མ་50འི་ནང་ལ་སྐར་མ་10་10་10་སྒྲིག་འཛུགས་ཀྱི་ལན་རེ་རེ་རེ་སྒྲིག་བྱས་ནས་སྐར་མ་50འི་ནང་ལོགས་ལ་ཆ་ཚང་རྒྱལ་ས་ལྷ་ས་ནས་སྐུ་མདུན་འདུག་སེ་གདན་འདྲེན་ཞུས་ནས་ད་ལྟ་ང་རང་ཚོ་ དཔལ་འབྱོར་ཡན་ཆད་ནས་སྒང་ཏོག་གསེར་ཡན་ཆད་ནས་ཀྱང་གདན་འདྲེན་ཞུས་བྱས་ནས་དེ་འདྲས་བྱས་ནས་ད་ལྟ་བར་དུ་སྐུ་མདུན་བཙན་བྱོལ་ཕེབས་ནས་དཔེ་མི་སྲིད་ཀྱི་ང་རང་ཚོ་ཚང་མས་ཀྱི་མགོན་སྐྱབས་མཛད་བྱས་ནས་དེ་འདྲས་ཡག་པོ་གནང་བ་རེད། ད་ད་ལྟ་སྐུ་མདུན་དགུང་ལོ་བགྲེས་འགྲོ་གི་ཡོད་རེད། ང་ཚོའི་མི་མང་གང་གས་ཀྱི་སེམས་འཚབ་བྱེད་ཀྱི་ཡོད་རེད། ད་དངོས་གནས་བྱས་ན་ད་ལྟ་རྡ་རམ་ས་ནས་སྐུ་མདུན་གདན་འདྲེན་ཞུས་བྱས་ནས་ཁ་ཅིག་གཡར་བྱས་ནས་རྒྱ་གར་ས་བཙན་ས་གཅིག་ལ་གདན་འདྲེན་ཞུ་དགོས་དུས་ཚོད་སླེབས་བསྡད་ཡོད་རེད། གྲ་སྒྲིག་ང་རང་ཚོ་བྱེད་དགོས་ཀྱི་ཡོད་རེད། དེ་ཚོའི་གི་གྲས་དེ་དཔེ་གལ་ཆེན་པོ་རེད། རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་དམག་གི་ཛ་དྲག་དེ་འདྲས་གཅིག་གི་སྐབས་ལ། སྤེན་པ་ཚེ་རིང་ཁོ་རང་ཡོད་བྱས་ནས་ཨ་རི་དེ་མ་དང་དེ་མ་འགྲོ་གི་ཡོད་རེད་ད། ཁོ་རང་གིས་གཅིག་བྱས་ན་ཁོ་རང་གིས་ཤེས་ཀྱི་ཡོད་སྲིད། ད་རྡ་རམ་ས་ལ་སྐུ་མདུན་འདུག་སེ་བཞག་བཞག་པ། དངོས་གནས་དྲང་གནས་ཀྱི་སྒྲིག་འཛུགས་དང་འཆར་གཞི་དང་ང་རང་ཚོ་གི་གྲ་སྒྲིག་ཟེར་འདི་སྔོན་ལ་དགོས་ཀྱི་ཡོད་རེད་དེ། ད་ཁོ་དེ་ལས་ལྡོག་སྟེ་ཁོ་ཨ་རི་དང་ཁ་ན་ཌ་དུ་མ་འཁྱམས་འདུག་དེ་ནི་ཨ་རི་དེ་མ་ལ་ལྕམ་ནེན་སི་པེ་ལོ་དེ་ཚོ་ལ་གདོང་པ་ལ་ཅིག་བྱིལ་བྱིལ་བྱེད་ཡ་འགྲོ་རག་གི་འདུག་གས་ལྟ་ནི་བསྡད་ཀྱི་འདུག་ག་འདི་བྱས་ནས་ཨ་རི་གི་ལྕམ་ནེན་སི་པེ་ལོ་དང་དཔེར་ན་དཔལ་འབྱོར་གྱི་ཆེད་དུ་ཡིན་པ་ཡིན་ན་ཨ་རི་གི་སྒོར་མོ་གཅིག་རག་ཡས་ལ་དཀའ་ངལ་བཟོ་དགོས་རེད། ད་ཁོ་རང་གི་ཁོ་རང་ལ་དེ་ང་ཚོ་མི་སོང་ནས་དམག་ཅིག་ཡིན་པ་ཡིན་ན་དམག་དཔོན་ཁོ་རང་རེད་ད། ཁོ་རང་གིས་ག་རེ་ཟེར་ན་དུས་བཞིའི་གི་འགྱུར་ལྡོག་ལ་བརྟེན་ནས་དམག་རྒྱག་ཐུབ་དགོས་ཀྱི་རེད་ལ། ས་ཆའི་གི་ས་ཡུལ་ལ་བལྟ་ནས་རི་དང་ཆུ་དང་། འབྱུང་བཞི་ལ་བལྟ་ནས་ཟེར་རོ་ཨ། ད་འབྱུང་བཞི་ལ་བལྟ་ནས་དམག་གི་ཁ་ལོ་བསྒྱུར་ཐུབ་ཐབས་བྱེད་དགོས་ཀྱི་རེད་བ། ཁོ་རང་ད་ལྟའི་གི་ཆ་ལ་ང་ཚོའི་གི་ད་བཙན་བྱོལ་གྱི་བོད་མི་གི་ཡོད་ན་མེད་ན་གང་གས་དཔལ་འབྱོར་དེ་ཚོ་གྲོས་ཚོགས་ནས་ད་དཔེ་ཁ་མིག་ནུ་མིག་ཁོ་རང་ལ་དེ་བྱས་བྱས་ནས་ཨ་ནི་ལས་ཀ་དེ་ཚང་མ་རྩིས་སྤྲད་ཡོད་རེད་བ། ད་ཐོབ་རྒྱག་ཁོག་རྒྱག་བྱེད་ཀྱི་པ་ཀི་སི་ཐན་དང་རྒྱ་གར་དེ་ཤུགས་ཆེན་པོ་ཆགས་པ་ཡིན་ན། རྡ་རམ་ས་གི་གཡས་གཡོན་ལམ་ཁ་འགྲོ་ཐུབ་རྦད་དེ་འགག་འགྲོ་གི་རེད། ལམ་ཁ་ཚང་མ། དེ་འདྲས་འགག་པའི་སྐབས་དེ་ལ་ང་ཚོས་སྐུ་མདུན་ག་འདྲས་གདན་འདྲེན་ཞུ་ཐུབ་རེད་ད། དངོས་གནས་དྲང་གནས་ཀྱི་ཉེན་ཁ་ཆེ་ཤོས་ད་ལྟ་རྒྱ་གར་གྱི་རྡ་རམ་ས་གཡས་གཡོན་གྱི་རྒྱ་གར་གྱི་མི་ཚོང་པ་སྟོབས་ཆེན་མང་པོ་ལྡི་ལི་དེ་མ་གཡོལ་འགྲོ་གི་འདུག་ད་ཡོད་མ་རེད། ང་ཚོ་གི་སྐུ་མདུན་ཡི་གེ་རྡ་རམ་ས་རིའི་སྒང་ལ་བཞག་བཞག་རེད། ཨ་ནི་ཁ་སང་ཁེ་ཉིན་དེ་བྱེད་གི་ག་རེ། ཁ་སང་དེ་མ་རེད་བ། རྒྱ་རི་སྒྲོལ་མ་ད་སྐུ་ངོ་ང་རང་ཚོ་སྐུ་ངོ་བཀྲས་གཤོངས་དུས་དགོངས་པ་རྫོགས་པའི་སྐབས་དེ་ལ་ཨ་ནི་སྐུ་ངོ་བཀྲས་གཤོངས་དུས་ཀྱི་ད་དེ་འདྲའི་ང་རང་ཚོ་རྒྱུན་ལྡན་གྱི་ཨ་ནི་མཆོད་འབུལ་སྨོན་ལམ་དེ་ཚོ་ཅིག་ཚུགས་ཡོད་རེད། དེ་མི་ཚུགས་དུས་ཚོད་འཕྲོ་བརླག་རེད་ཟེར་གསུངས་བཞག་ཟེར་ནས་ཁ་ཆེམས་བཞག་ཁ་ཆེམས་འདི་བཞག་དུས་ལ་སྐུ་ངོ་བཀྲས་གཤོངས་དུས་དགོངས་པ་ཁ་སང་ཁེ་ཉིན་རང་རྫོགས་པ་རེད། སྐུ་ངོ་བཀྲས་གཤོངས་དུས་དུས་རྒྱུན་ནས་དོ་སྣང་སྤྲད་མཁན་ཅིག་རེད། ད་ལྟའི་གི་གནད་འགག་དེ་གཟིགས་ཡོད་ཀྱི་རེད། ད་ལྟའི་གི་གནད་འགག་དེ་ང་ཚོས་སྐུ་མདུན་གྱི་ག་པར་གདན་འདྲེན་ཞུ་དགོས་ཀྱི་ཡོད་ན་དེའི་གི་དགོངས་པ་བཞེས་ཀྱི་དུས་ཚོད་ཅིག་རེད། དེ་དང་མཉམ་དུ་སྐུ་མདུན་གཅིག་པུ་འདུག་ཟེར་ནས་འགྲིག་གི་ཡོད་མ་རེད། ད་དེ་དང་མཉམ་དུ་སྐུ་ཕྱྭ་སྐུ་འཁོར་ལྷན་རྒྱས་མང་པོ་ཅིག་གྲ་སྒྲིག་བྱེད་དགོས་རེད་བ། ད་ཡོད་མ་རེད། ཁོ་རང་ཨ་རི་དང་ཡོ་རོབ་དང་ད་དེ་མ་གར་བའི་ཁེ་ན་ཌ་དེ་མ་ལ་འགྲོ་གི་ཡོད་རེད་ཟེར་གི་འདུག་ད་ད་ལྟ་ཁེ་ན་ཌ་ལ་གལ་སྲིད་ཁེ་ན་ཌ་ལ་ཁོ་རང་གི་དཔལ་འབྱོར་གྱི་དེ་འདྲ་ཅིག་ཡིན་པ་ཡིན་ན་རྦད་དེ་ཡང་མིན་ན་སྔ་དྲགས་དེ་ཡོད་རེད། དངོས་གནས་དྲང་གནས་རེད། ད་ད་ལྟ་ཁེ་ན་ཌ་འོས་བླུགས་ཤིང་བླུགས་པའི་གང་བྱས་ནས་འོས་བླུགས་ནས་ད་ཐག་ཆོད་པའི་གང་འདྲ་ཅིག་རེད་འདུག་གཞུང་འཛིན་འདི་ལ་ད་འོས་169་ལས་མི་འདུག་འོས་གཅིག་ཁོ་ཚོ་གི་འོས་175་ཡིན་ན་གཅིག་ལ་ཨ་ནི་གཞུང་འདི་འཛིན་ཐུབ་རེད་ཟེར་གི་འདུག་ད་གང་བྱས་ཁོ་ཚོ་རྐུབ་བཀྱག་གཅིག་གཉིས་ཅིག་ཚང་ཡོད་མ་རེད། དེ་ག་ནས་ལེན་དགོས་ཀྱི་ཡོད་མིན་དང་ཁོ་རང་ཚོ་ཟླ་བ་གཅིག་གི་རིང་སང་རྦད་དེ་ཁོ་རང་ཨ་ལས་དེ་ཚོ་ཚ་ཚ་འུར་འུར་གྱི་དེ་ཚོའི་ཐོག་ལ་དོ་སྣང་སྤྲད་ཀྱི་རེད་མ་གཏོགས་ང་ཚོ་བོད་པའི་གི་ཅིག་དཔལ་འབྱོར་དང་དེ་འདྲའི་སྒང་ལ་ཕལ་ཆེར་ཐུག་ཡས་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་གི་དུས་ཚོད་ཏག་ཏག་ལ་ལས་ཀ་བྱེད་ཐུབ་ཀྱི་མེད་པ་དེ་ཁ་གསལ་བོ་ཞེ་པོ་བསྟན་པ་རེད། འགོ་ཁྲིད་ཅིག་གི་ངོས་ནས་བཤད་པ་ཡིན་ན། དུས་ཚོད་ཏག་ཏག་ལ་ལས་ཀ་དེ་དུས་ཚོད་དམ་འཛིན་བྱེད་ཡས་དང་གོ་སྐབས་ཟིན་ཡས་དེ་དཔེ་གལ་ཆེ་ཤོས་ནས་ཆེ་ཤོས་རེད། ད་དེ་རེད། ཨ་རི་ལ་ནི་དུས་ཚོད་དེ་དངོས་གནས་དྲང་གནས་ཀྱི་ཨ་རི་ལ་འགྲོ་དགོས་པའི་གི་སྐབས་དེ་ལ་ཁོ་རང་གཞིས་ཆགས་དེ་མ་འཁྱམས་བསྡད་སོང་ང་། ད་ཁོ་རང་རྡ་རམ་ས་ལ་དངོས་གནས་དགོས་པའི་གི་དུས་ཚོད་ལ་ཡང་ཨ་རི་དང་དེ་མ་འཁྱམས་བསྡད་ཡོད། དངོས་གནས་རེད། ད་མི་མང་གི་དེ་ཚོ་དངོས་གནས་དྲང་གནས་ཀྱི་ང་རང་ཚོ་མི་མང་ཚང་མས་ངེས་པར་དུ་དེ་ཚོའི་སྒང་ལ་སེམས་འཚབ་ཡོད་རེད། སེམས་འཚབ་བྱས་པ་ཙམ་མ་ཚད་རིག་པ་དྭངས་གསལ་གྱི་དངོས་གནས་དྲང་གནས་ཀྱི་ང་རང་ཚོ་མི་མང་ཚང་མས་རིག་པ་དྭངས་གསལ་གྱི་ངོས་ནས་དེ་ཚོ་ལ་ཤེས་དགོས་དེ་དཔེ་གལ་ཆེན་པོ་རེད། ཁོ་རང་གི་དུས་ཚོད་དམ་འཛིན་བྱེད་མ་ཤེས་པ་དེ་ང་ཚོས་ངེས་པར་དུ་ཁོ་རང་ལ་ད་དེ་ག་འདྲས་ཡིན་པ་ཡིན་ནས་གོ་བརྡ་ཅིག་སྤྲད་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཁོ་རང་ག་འདྲས་ཡིན་ན་མེད་ན་གང་མགྱོགས་མགྱོགས་རྡ་རམ་ས་ལ་ཕེབས་བྱས་རྡ་རམ་ས་ལ་རྒྱ་གར་དང་པ་ཀི་སི་ཐན་གྱི་གནས་སྟངས་དེ་ནི་སྡུག་ཏུ་སྡུག་འགྲོ་གི་ཡོད་པ་དེ་དེང་སང་བརྒྱུད་ལམ་ཁག་ཚང་མའི་ཐོག་ནས་ང་རང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ཨ་ནི་སྔོན་མ་འདྲ་བོ་ཅིག་ཡིན་ན་ད་ཅིག་གི་ཁོ་རང་ཁྱབ་ཁོངས་ཁ་ཤས་ཅིག་མ་གཏོགས་ཤེས་ཀྱི་མ་རེད། ད་དེང་སང་ཚང་མས་ཤེས་ཀྱི་ཡོད་ར། ད་རྒྱ་གར་ཡིན་ནའི་རེད། རྒྱ་གར་དེ་ཚོའི་སྣུམ་གྲུ་དེ་ཚོ་ད་ག་ས་ག་ལ་ཡོ་རོབ་དང་དེ་མ་ཉོ་གི་འདུག་བ། ཧྥ་རན་སི་དང་དེ་ཚོ་ད་མ་སྣུམ་གྲུ་དེ་ཚོ་ཉོས་ནས་དམག་རྒྱག་ཡས་གྲ་སྒྲིག་བྱེད་ཀྱི་འདུག་བ། དམག་རྒྱག་ཡས་ཀྱི་གྲ་སྒྲིག་བྱས་པ་ཡིན་ན་ང་ཚོ་ང་རང་ཚོ་སྲུང་སྐྱོབ་བྱེད་སྐུ་མདུན་གཅིག་པུ་རེད། སྐུ་མདུན་སྐུ་ཕྱྭ་རེད། སྐུ་མདུན་ས་ཆ་དེ་འདྲའི་ཉེན་ཁ་ཟ་ས་གཅིག་ལ་ནས་ང་རང་ཚོ་གདན་འདྲེན་ཞུ་དགོས་དེ་དུས་ཚོད་སླེབས་བསྡད་ཡོད་ར། དངོས་གནས་དྲང་གནས་ཀྱི་དེ་འདྲའི་སྒང་ལ་ཁོ་རང་ཚོ་གི་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་དགོངས་པ་བཞེས་མ་སོང་ང་། ད་དེ་དེ་འདྲས་རེད། ད་ཁོ་རང་ད་ལྟ་ཁེ་ན་ཌ་ལ་ཕེབས་ཡས་ཀྱི་ཆེད་ཞིག་འདུག་བ། ད་ཁེ་ན་ཌ་ལ་ཕེབས་བྱས་ནས་ཨ་ནི་ཁེ་ན་ཌ་ལ་ཅིག་བྱས་ན་ནི་ཁེ་ན་ཌ་དེ་འདྲས་ཅིག་བཅར་ས་ལྟར་ཅིག་རག་གི་ཡོད་སྲིད། རག་པ་ཡིན་ནའི་ད་ལྟ་གཞུང་འཛིན་དངོས་སུ་དེ་བྱས་མེད་དུས་ལ་ཁོ་ཚོ་གི་ཕ་གིའི་ཚོགས་པ་ལྔ་དྲུག་ཅིག་འདུག་བ། ད་ཚོགས་པ་ལྔ་དྲུག་དེ་ག་བར་འབྲེལ་བ་བྱེད་ག་དེ་ཚོ་ཕ་དངོས་གནས་དྲང་གནས་ཀྱི་གཞུང་དེ་སུས་ཟིན་སོང་ན་གཞུང་ཟིན་པའི་གི་རྗེས་ལ་ཨ་ནི་གཞུང་དེ་གཏན་འཁེལ་དུས་ལ་གཞུང་གི་རྩིས་ཁྲ་ཡིན་ནའི་རེད། དཔལ་འབྱོར་གྱི་ད་ལྟ་ཁོ་ཚོ་བཀའ་འཁྲོལ་ཞུ་ཡས་ཡིན་ནའི་རེད། དེ་འདྲའི་སྐབས་དེ་མ་ལ་དེ་ང་ཚོ་བཅར་ཐུབ་ན་ཁོ་ཚོའི་གི་འཆར་གཞི་ནང་ལོགས་ཡར་སླེབས་ཐུབ་ཀྱི་རེད། འཆར་གཞི་ནང་ལོགས་སླེབས་ཐུབ་སོང་ན་ཨ་ནི་ང་རང་ཚོ་བོད་པའི་གི་བཙན་བྱོལ་སྤྱི་ཚོགས་ལ་ད་ཅིག་དཔལ་འབྱོར་རོགས་སྐྱོར་ཡིན་ནའི་རེད། ཨ་ནི་ཆབ་སྲིད་ཀྱི་རོགས་སྐྱོར་ཡིན་ནའི་རེད། ཨ་ནི་ཤེས་ཡོན་གྱི་ཐོག་ལ་ཅིག་གི་ཡར་རྒྱས་བཏང་ཡས་ཡིན་ནའི་རེད། ད་གང་ཅིའི་ཐད་ལ་ང་རང་ཚོ་ལ་ཞུ་ས་ཅིག་རག་མདོག་ཁ་པོ་རེད། དེ་འདྲས་ཅིག་དུས་ཚོད་ལྟ་དགོས་ཡས་ཅིག་གལ་ཆེན་པོ་རེད། ད་ད་ལྟ་ཁོ་རང་ཕྱིན་བྱས་ནས་ག་རེ་ལྟ་ཡས་ཡོད་མེད་ཅིག་ལྟ་ཡས་རེད། དེ་ནས་ད་སྤྱིར་བཏང་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་མི་གང་གས་ད་རེས་དོ་སྣང་ཤུགས་ཆེ་ཤོས་སླེབས་པ་དེ་ག་རེ་ཟེར་ན། སྲིད་སྐྱོང་ཁོ་རང་གིས་ཉེ་ཆར་བཀའ་མོལ་ཅིག་གསུངས་པའི་ནང་ནས་མི་ཚང་མས་སྐད་ཆ་དེ་ལ་དོ་སྣང་ཤུགས་ཆེན་པོ་སླེབས་རེད། ག་རེ་སླེབས་རེད་ཟེར་ན། 2018 19 དང་དེ་འདྲའི་སྐབས་ལ་ཨ་ནི་ནད་ཡམས་དེ་2019 གི་ནད་ཡམས་སླེབས་པའི་གི་རྐྱེན་གྱིས་ལོ་གཅིག་གཉིས་ནང་ལོགས་ལ་ང་ཚོ་དཔལ་འབྱོར་དེ་འགྲོ་སོང་བཏང་ཐུབ་ཡོད་མ་རེད། དཔལ་འབྱོར་བཏང་ཡས་ཀྱི་ཚད་གཞི་ཞིག་ཡོད་རེད། དེ་ནས་ལྷག་བསྡད་རྒྱུ་དེ་མང་པོ་ཡོད་ལབ་སོང་ང་། དཔལ་འབྱོར་ལྷག་བསྡད་རྒྱུ་དེ་ག་ནས་བྱུང་ལྷག་རྒྱུ་རེད། འདི་མི་མང་ཚང་མས་ཤེས་དགོས་དཔེ་གལ་ཆེན་པོ་ཅིག་རེད་འདུག་ཨ། ཁོ་རང་གི་སྐད་ཆ་རང་ནང་ནས་གསུངས་སོང་ཨ། འདི་གནད་འགག་ཆེན་པོ་རེད། 2016 ནས་2019 བར། 2020 བར་ཚོ་ནང་བློ་བཟང་སེང་གེ་སྐབས་རེད། པེ་ཤག་དེ་བློ་བཟང་སེང་གེ་སྐབས་བཟོས་བཞག་པའི་གི་པེ་ཤག་རེད་མ་གཏོགས། ཨ་ནི་པེ་ཤག་འགྲོ་སོང་མང་པོ་བཏང་ཡས་དེ་ག་ནས་བཟོས་རྒྱུ་པེ་ཤག་རེད། ད་ཁོ་རང་ལོ་བཞིའི་ནང་ལོགས་ལ་པེ་ཤག་གི་ཡོང་ཁུངས་ཅིག་བྱུང་ཡོད་མ་རེད། ད་འགྲོ་སོང་གང་ག་ཚད་མེད་མེད་ལྷུག་ལྷུག་བཏང་ཡས་ཙམ་ཅིག་མ་གཏོགས། དེ་ཚོ་ང་ཚོའི་མི་མང་གིས་མཁྱེན་དགོས་ཀྱི་སྐད་ཆ་ཅིག་ཙམ་ཅིག་རེད། ད་ངས་དེ་འདྲ་ཅིག་གླེང་སློང་བྱེད་ཡས་དེ་དེ་ཅིག་རེད། ད་ད་ལྟ་ང་ཚོ་ད་དམངས་གཙོའི་སྤྱི་ཚོགས་ཡིན་བྱས་ནས་ད་ད་ལོ་གཞིས་ཆགས་ཁག་དཔེ་ཆ་བཞག་ན་བན་དྷ་ར་གཞིས་ཆགས་ལ། དངོས་གནས་དྲང་གནས་ཀྱི་བན་དྷ་ར་གཞིས་ཆགས་མི་མང་གི་དངོས་གནས་དྲང་གནས་ཀྱི་མི་མང་ལ་ཕན་ཐོགས་ཡོད་པའི་གི་སྐུ་ངོ་ཅིག་མི་སྒེར་སླེབས་ནས། ད་སྐུ་ཅིག་སྐུ་ངོ་དེ་མི་སྒེར་བཞག་རོགས་ལབ་དུས་ལ། ཨ་ནི་བཀའ་ཤག་གིས་ད་ཀྱག་ཀྱག་བྱས་སོང་བ། ད་ཁོ་རང་ཚོ་གི་བསམ་བློ་ལ་ནང་སྲིད་དང་ནང་སྲིད་གཅིག་པུ་ལ། ནང་སྲིད་ལ་དབང་ཆ་ཅིག་གང་ཡོད་མ་རེད། གང་ནས་མར་བཀའ་བཏང་མ་བཏང་ཙམ་ཅིག་གང་ནས་ཅིག་བཀའ་བཏང་ཚར་ན་ནང་སྲིད་དང་དེ་ཚར་རེད། གང་ནས་བཀའ་ཤག་ནས་བཀའ་དྲུང་ཡིག་ཚང་ལ་བཀའ་བཏང་གི་རེད། བཀའ་དྲུང་ཡིག་ཚང་ནས་ནང་སྲིད་དང་ད་ལྷན་ཁང་ཁག་ལ་ཁོ་རང་ནང་སྲིད་ལ་བཀའ་བཏང་གི་རེད། ནང་སྲིད་ནས་ད་མར་གཞིས་ཆགས་ཀྱི་ད་ལ་སྐུ་ངོ་ལ་བཀའ་བཏང་གི་རེད། འདུག་སེ་བྱས་ནས་ཡོང་རྒྱུ་རེད། ང་ཚོས་ཡ་གང་དེ་ལ་ད་དེ་འདྲའི་ཅེས་ཡ་ལ་དེ་འདྲ་ཅེས་བཞག་དེ་ནི་མ་འོ་དེ་མ་ལ་ང་ཚོས་ཇུས་བྱས་ཞེ་པོ་ཅིག་བཤད་འདུག་མ་གཏོགས། ནང་སྲིད་དང་དེ་འདྲ་གང་ཡང་མ་རེད། ད་ལྟ་བན་དྷ་ར་གཞིས་ཆགས་ཀྱི་ཡུ་ཊུབ་བཟོ་མཁན་དང་དེ་ཚོ་འདུག་ག་ཁྱེད་རང་ཚོ་ཤེས་དགོས་ཡོད་དེ་བཀའ་ཤག་རང་གི་བཀའ་རེད་མ་གཏོགས་ཅིག་གི་ནང་སྲིད་ཀྱི་བྱེད་དེ་འདྲ་ཅིག་གང་ཡོད་མ་རེད། ནང་སྲིད་ཁོ་རང་ཚོ་བཀའ་གསུང་ཅི་སྒྲུབ་ཞུ་ཡས་ཙམ་ཅིག་རེད། འདི་མི་མང་གི་ནང་ལོགས་ལ་ད་མ་ཅིག་གདོང་སྟོན་མཁན་དེ་ནང་སྲིད་ཙམ་ཅིག་རེད་མ་གཏོགས་བཀའ་གང་གི་བཀའ་རེད། ད་ཁོ་རང་བཀའ་དེ་འདྲས་ཅིག་བཏང་བྱས་ནས་དེ་གཞིས་ཆགས། ད་གཞིས་ཆགས་ནང་ལོགས་ད་ལྟ་དེ་བྱུང་འདུག་ག་ཨོ་ཙི་རེད། ད་ད་ལྟ་གཞིས་ཆགས་ནང་གི་མི་དེ་ཚོ་ལ་དངོས་གནས་དྲང་གནས་བརྟན་པོ་དེ་དགོས་དེ་དཔེ་གལ་ཆེན་པོ་རེད་མ་གཏོགས། ད་ཁྱེད་རང་ཚོ་གཞིས་ཆགས་དུམ་བུ་བཏང་གི་རེད། དངོས་གནས་དྲང་གནས་བཏང་གི་རེད། ད་འདུག་སེ་བྱས་ནས་ད་དུམ་བུ་བཏང་། ཨ་ནི་དུམ་བུ་ནང་ནས་ཁོ་རང་ལ་ག་ཚོད་ཚོད་ཅིག་འོས་ཐོབ་གི་ཡོད་ན་དེ་གའི་གང་གའི་ཅིག་རུ་རུ་བཟོས་འགྲོ་གི་རེད། ཨ་ནི་གཞིས་ཆགས་ནང་ལོགས་ལ་དུམ་བུ་རང་བཏང་ཆོག་རེད། ད་དེ་འདྲས་བྱས་ནས་ང་རང་ཚོ་གི་ག་རེ་ཟེར། ང་རང་ཚོ་བཙན་བྱོལ་སྤྱི་ཚོགས་དེ་འདྲས་དེ་འདྲས་དུམ་བུ་ཐེངས་མ་མང་པོ་དེ་བྱས་ཚར་སོང་ང་། ད་དུམ་བུ་མང་པོ་འགྲོ་ཚར་སོང་བ། ད་ད་ལྟ་བེ་ཏ་ར་གཞིས་ཆགས་ཀྱི་དཀའ་ངལ་དེ་དངོས་གནས་དྲང་གནས་ཀྱི་ང་ཚོ་ད་ལྟ་ཧོབ་སུ་ལྟ་དུས་ལ་ང་རང་ཚོ་ཚང་མས་བེ་ཏ་ར་གཞིས་ཆགས་ལ་དཀའ་ངལ་འདུག་བསམ་ཙམ་ཅིག་རེད། དེ་ཚང་མ་རེད། ཚང་མ་ལ་ཡོང་གི་རེད་དཀའ་ངལ་དེ། དེ་འདྲས་ཀྱི་མུ་མཐུད་ནས་བསྡད་པ་ཡིན་ན་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ལ་མུ་མཐུད་ནས་དཀའ་ངལ་དེ་འཕྲད་ཀྱི་རེད། ད་ད་ལྟ་དངོས་གནས་དྲང་གནས་ཀྱི་ད་འོས་བསྡུ་དེ་ཚོ་སླེབས་འགྲོ་ཡོད་རེད། འདི་འདྲའི་སྐབས་ལ་དངོས་གནས་དྲང་གནས་ཀྱི་རིག་པ་དྭངས་གསལ་བྱེད་དགོས་ཡོད་དེ་དཔེ་གལ་ཆེན་པོ་རེད། དེ་ནས་ངས་གཅིག་དེ་ག་རེ་ད་རེས་ང་ཚོའི་གི་སྲིད་སྐྱོང་གིས་ས་ཁུལ་ཁག་གཉིས་ལ་རྦད་དེ་ཁོ་རང་བློས་གཏོང་བྱས་པ་དེ་ཁ་གསལ་པོ་ཞིག་རེད། གཅིག་དེ་ལ་དྭགས་བློས་གཏོང་བྱས་བཞག་ཡོད་རེད། ལ་དྭགས་ཀྱི་དངོས་གནས་དྲང་གནས་ཀྱི་ལ་དྭགས་དེ་མ་གཅིག་བརྡབས་བྱས་ནས་མ་ཤུགས་ཆེ་ཐག་ཆོད་ཅིག་བརྡབས་པ་རེད། ད་དེ་ནས་ཡར་ཁྱེར་བྱས་ནས་འཇམ་པོ་བྱས་འགོ་བཙུགས་པ་རེད། དངོས་གནས་དྲང་གནས་རེད་ད། ལ་དྭགས་ཀྱི་དཀའ་ངལ་དེ་ཁོ་རང་སྔོན་ནས་ཧ་གོ་དུས་ལ་གྲོས་ཚོགས་ལ་ཅིག་གླེང་ཡོད་མ་རེད། གྲོས་ཚོགས་ལ་གླེང་བ་ཡིན་ན་ལ་དྭགས་ཀྱི་དཀའ་ངལ་ལམ་སང་གྲོས་ཚོགས་ནས་ཐག་གཅོད་བྱས་གཏན་དུ་དཀའ་ངལ་དེ་ནས་གྲོལ་ཐུབ་པའི་གི་སྲིད་ཇུས་ཅིག་ལག་བསྟར་བྱེད་ཐུབ་ཀྱི་རེད། གོ་སྐབས་དེ་འདྲས་ཅིག་ཡང་ཡོད་རེད་ད། དེ་རྦད་དེ་བློས་གཏོང་ཅན་གཡུག་བཞག་རེད། གཡུག་བཞག་ནས་ཁོ་རང་གི་གྲོགས་པོ་ལ་ཕ་གིའི་ག་རེ་བས། ད་ཨ་རི་གི་ཌོ་ལར་ས་ཡ་4་དེ་གས་རེད་བ། ས་ཡ་4་དེ་གས་དེ་འདྲས་ཅིག་བྱས་བསྡད་དུས་ལ་ས་ཡ་4་དེ་གས་ཉི་མ་གཅིག་ལྐོག་ཟ་རུལ་སུངས་ཆགས་འགྲོ་གི་རེད་ད་དེ་གས། ལྐོག་ཟ་རུལ་སུངས་སྐྱེ་བཅུག་ཡས་ཀྱི་ལམ་ཁ་སྟོན་དགོས་རེད། དེ་འདྲའི་གི་སྲིད་ཇུས་ཅིག་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོང་ཡོང་དུས་ལ་མི་མང་གིས་ངེས་པར་དུ་ཤེས་དགོས་དེ་དཔེ་གལ་ཆེན་པོ་རེད། ལ་དྭགས་དེ་འདུག་སེ་བློས་གཏོང་བྱས་ནས་ད་བརྡབ་ཡས་དེ་གར་བརྡབ་ཡོད་རེད། ངས་བརྡབ་པ་རེད་ཟེར་དེ་རྒྱུ་མཚན་འདི་རེད་ད། གྲོས་ཚོགས་ནང་ལ་གླེང་སློང་བྱེད་ཡས་ཁྱེར་མ་ཡོང་པ་རེད། གྲོས་ཚོགས་ནང་ལོགས་ལ་ཁྱེར་ཡོང་བ་ཡིན་ན་ལ་དྭགས་ལ་དམིགས་བསལ་གྱི་སྲིད་ཇུས་ཅིག་བཏིང་ནས་ལ་དྭགས་ཀྱི་ས་མཚམས་འབྲོག་ས་དེ་གའི་གང་གས་དངོས་གནས་དྲང་གནས་ཀྱི་གཏན་དུ་དཀའ་ངལ་ལས་གྲོལ་ཐུབ་པའི་གི་ཐབས་ལམ་ཅིག་བཙལ་གྱི་རེད། འདི་མེད་བཟོས། ད་ད་ལྟ་ངས་གདོང་པ་བྱེད་བྱེད་ཅིག་འདུག་ཟེར་ད་ཁོ་རང་དངོས་སུ་ཐོས་བྱས་སློང་རྒྱག་དགོས་རེད། དངོས་གནས་དྲང་གནས་དེ་འདྲས་ཅིག་དུས་ཚོད་ཅིག་ཆགས་བསྡད་རེད། ཨ་ནི་ད་མི་མང་ཚང་མས་དེང་སང་ཤེས་ཡས་ཤེས་ཚར་བ་རེད། གཅིག་དེ། གནད་དོན་གཅིག་དེ་ག་རེ་ཟེར་ན་ང་རང་ཚོ་ད་སྐུ་མདུན་གྱི་མཚན་སྙན་ཁྱེར་ཅན་སློང་རྒྱག་འགོ་ཚུགས། ད་ད་ལོ་ང་སྲིད་སྐྱོང་གི་བར་སྐབས་གཅིག་ག་བཀའ་སློབ་ཅིག་གནང་སོང་། 2025་དེ་རྦད་དེ་འགོ་དེ་ཡིན། 25་གི་སྤྱི་ཟླ་7་པ་ནས་བྱས་ནས་རྦད་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་ཡས་ཡིན། དངོས་གནས་དྲང་གནས་ད་དཔེ་ཡག་པོ་རེད་ཤག་བསམ་སོང་། ག་རེ་ཟེར་ན། གྲོས་ཚོགས་ལ་ཀོ་རོར་གཅིག་དང་ག་ཚད་བས་ཅིག་བཀའ་འཁྲོལ་ཞུས་སོང་། དེ་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་ཡས་ལ་འགྲོ་སོང་བཏང་ཡས། ཨོ་ད་དཔེ་ཡག་པོ་བྱུང་སོང་བསམ། ང་རང་ཅག་དཔེ་དངོས་གནས་དྲང་གནས་ང་ཚོ་ད་དཔེ་དགའ་པོ་བྱུང་། ད་དུང་ལྟ་འདོད་དེ་དེ་ལས་ལྡོག་སྟེ་ཞལ་འདེབས་ཞལ་འདེབས། གོ་སྟོན་གྱི་ཞལ་འདེབས། བརྟན་བཞུགས་ཀྱི་ཞལ་འདེབས། ད་ཞལ་འདེབས་བསྡུ་སྟངས་ཁོ་རང་ང་ཚོ་ཕྱི་རྒྱལ་ཡོད་མཁན་དེ་ཚོ་བོད་གཞུང་གི་སྒྲིག་འཛུགས་ཀྱི་ཞལ་འདེབས། སྤྱི་མཐུན་ཚོགས་པའི་གི་ཞལ་འདེབས། ས་གནས་སྤྱི་མཐུན་ཚོགས་པའི་གི་ཞལ་འདེབས། ད་སྐུ་མདུན་གྱི་ཆེད་དུ་ད་ཞལ་འདེབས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 ་རེད། ད་ག་བ་ཡིན་ན་ཞལ་འདེབས་ཀྱི་མིང་འགྲོ་སྟངས་དེ་འདྲ་ག་འདྲ་ཡག་པོ་འདུག་བོད་གཞུང་གི་སྐུ་ཚབ་དོན་གཅོད་ཀྱི་ངོས་ནས་ཞལ་འདེབས། སྤྱི་ཡོངས་ཀྱི་ད་ལྟ་སྤྱི་མཐུན་ཚོགས་པ་རྒྱལ་ཡོངས་སྤྱི་མཐུན་ཚོགས་པའི་གི་ཞལ་འདེབས། ས་གནས་སྤྱི་མཐུན་ཚོགས་པའི་གི་ཞལ་འདེབས། ད་དེ་འདྲའི་ཞལ་འདེབས་ཁོ་རང་གོ་སྟོན་གྱི་ཞལ་འདེབས་ཁོ་རང་དེ་འདྲའི་བྱས་ནས་སློང་དགོས། ཆོས་འབྲེལ་རེད་པ། ཆོས་འབྲེལ་ཟེར་དེ་ཕལ་ཆེར་འདུག་འགྲོ་སྟངས་ཀྱི་ཆ་ནས་བཤད་ན། ཆོས་ལ་ཞལ་འདེབས་ཟེར་དེ་མང་ཉུང་མེད་པ་ཅིག་རེད་འདུག་ག། ཁོ་ཡི་གེ་འཛོམས་པ་ཅིག་སྣ་ཁ་འཛོམས་པོ་ཅིག། ད་འདི་ད་ལྟའི་གི་འདི་པགས་པ་བཤུ་ཡས་ཀྱི་ལམ་ཁ་འགྲོ་བཞིན་འདུག་ག། སྐུ་མདུན་གྱི་མཚན་བེད་སྤྱོད་བྱས་བྱས་འདི་ནི་རྦད་དེ་ད་སོ་སོའི་གི་ཁྱབ་ཁོངས་ལ་ཡོད་པ་དེ་ག་ལ་ད་རྦད་དེ་དངོས་གནས་དྲང་གནས་ཀྱི་མི་དེ་ཚོ་ཕྱི་རྒྱལ་ཡོད་མཁན་དེ་ཚོ་དངོས་གནས་དྲང་གནས་ཀྱི་དཀའ་ལས་རྒྱག་དགོས་རེད། ཕྱི་རྒྱལ་ལ་ཡོད་མཁན་དེ་ཚོ་པེ་ཤག་བཟོ་གི་ཡོད་རེད། ཁང་གླ་སྤྲད་དགོས་རེད། ཨ་ནི་ཆུ་རིན་སྤྲད་དགོས་རེད། གློག་རིན་སྤྲད་དགོས་རེད། ད་མོ་ཊ་ཉོས་པ་ཡིན་ན་མོ་ཊའི་ཁྲལ་རྒྱག་དགོས་རེད། ས་ཆའི་ཁྲལ་རྒྱག་དགོས་རེད། ཨ་ནི་པེ་ཤག་ལས་ཀ་བྱེད་རྒྱུ་གི་ཁྲལ་རྒྱག་དགོས་རེད། ཁྲལ་ཁོ་རང་དེ་གས་རྒྱོབ་ནས་ཡོང་རྒྱུ་གི་པེ་ཤག་ཅིག་ཆགས་འགྲོ་གི་རེད། ད་ཅིག་དཀའ་ལས་རྒྱག་དགོས་རེད། དཀའ་ལས་ཅིག་རྒྱོབ་ནས་ཡོང་མཁན་ཅིག་ཡོད་རེད་དེ། ད་ལྟ་ང་རང་ཚོ་གི་འགྲོ་སྟངས་ད། དངོས་གནས་དྲང་གནས་ཀྱི་ཞལ་འདེབས་དེ་ག་ཚོད་མིང་གང་བྱུང་མང་བྱུང་བེད་སྤྱོད་བྱས་བྱས་ནས་འདུག་དགོས་ཡས་མི་འདུག་ག། བོད་མི་སྒྲིག་འཛུགས་རང་གི་ཐོག་ནས་ཨ་ནི་ཞལ་འདེབས་དེ་ག་ཚོད་ཅིག་ཞལ་འདེབས་ཟེར་ནས་བོད་མི་སྒྲིག་འཛུགས་རང་གི་བཀའ་འཁྲོལ་ཁོ་རང་ཀོ་རོར་གཅིག་དང་ག་ཚོད་བས་ཅིག་ཞུས་ཚར་བ་ར། ད་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་ཡ་ཡིན་ཟེར་གོ་རེད། ཨ་ནི་ད་བྱམས་བརྩེ་ག་པར་འགྲོ་ཅིག་བྱམས་བརྩེ་གི་བསམ་བློ་ཡོད་ན་ད་དེ་ཅིག་བསམ་བཏང་ཡ་འགྲོ་ཅིག་རེད་ཤག། ག་རེ་ཟེར་ན། ས་གནས་ས་ཐོག་གང་ས་ག་ལ་མི་མང་དུམ་བུ་བཏང་ཡ་འགོ་བཙུགས་འདུག་ག། དེ་ནི་ད་ད་ལྟ་གནས་ཚུལ་མང་པོ་ཅིག་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེ་དཀའ་ངལ་རྐྱང་རྐྱང་བཟོ་གི་འདུག་ག། ད་སྔར་དང་མ་འདྲ་བའི་དཀའ་ངལ། དངོས་གནས་དྲང་གནས་ཀྱི་བོད་པའི་གི་བསམ་བློ་ཡོད་མཁན་མང་པོ་ཅིག་ད་དཔེ་སེམས་འཚབ་སླེབས་དགོས་ཡ་དེ་འདྲས་ཅིག་ཆགས་བསྡད་འདུག་ག། ད་ད་ལྟའི་གི་ཆ་ལ་དངོས་གནས་དྲང་གནས་ཀྱི། ད་དེ་སེམས་འཚབ་དེ་བཏོན་ནས་བཏོན་ས་ཡི་ཁག་པོ་ཞེ་པོ་ཅིག་བྱས་ནས་ཨ་ནི་ལྐོག་ནས་ལས་ཀ་འདྲ་མ་འདྲ་བྱེད་མཁན་ད་ད་ལྟ་རྡ་རམ་ས་དེ་མ་དཔེ་མང་པོ་འདུག་ག། མི་མང་མགོ་སྐོར་བཏང་ལྐོག་ནས། མི་ཁ་ཤས་ཅིག་རྦད་དེ་དེ་སེམས་མེད་བེམ་པོ་ནང་བཞིན་བྱས་བྱས་ནས་སྐད་ཆ་འདྲ་མ་འདྲ་བཤད་ནས་མི་མང་ནང་ལོགས་ལ་དཔལ་འབྱོར་ཞལ་འདེབས་བསྡུ་རུབ་བྱེད་དགོས་ཡོད་ན་མི་མང་ནང་ལོགས་ལ་གཡོ་སྒྱུ་ཁྲམ་གསུམ་བཤད་བྱས་ནས་ཨ་ནི་མི་མང་ཚང་མ་མགོ་སྐོར་བཏང་གི་འདུག་ག། ད་ད་ལྟ་དཔེར་ན། ད་དཔེ་མཚོན་ཡག་ཤོས་ཅིག་ད་ད་ལྟ་ང་ཚོ་དབུས་གཙང་ང་རང་དབུས་གཙང་གི་ཁྱབ་ཁོངས་སོང་ཙང་ང་ཚོ་དབུས་གཙང་གི་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་འདྲ་བོ་ཡིན་ན་ཚོགས་པ་ཁོ་རང་བཙུགས་བྱས་འདི་ལ་ཞལ་འདེབས་སློང་ཡས་ད་ཨ་ནི་མིང་སྣ་ཚོགས་བཏགས་བྱས་འདི་རེད་དོ། ཁ་སང་ཁེ་ཉིན་རང་ང་དེ་སྐད་ཆ་དུམ་བུ་གཅིག་འགྲོ་བསྡད་ཤག། དེ་གི་ནང་ལ་ག་རེ་བཤད་གི་འདུག་ཟེར་ན། དབུས་གཙང་གི་ཚོགས་པ་ཟེར་ན་གཞི་རིམ་མི་མང་ཟེར་ན་ཚོགས་པ་གཅིག་པ་རེད། གཞི་རིམ་མི་མང་གི་ད་ལྟ་དཔལ་འབྱོར་དེ་གའི་གང་གའི་དབུས་གཙང་གི་ཚོགས་པ་ལ་དེ་ལ་ཞལ་འདེབས་རྒྱག་དགོས་རེད་ཟེར་བཤད་བསྡད་འདུག། གཞོན་སྐྱེས་ཚོགས་འདུ་ལ་ཞལ་འདེབས་རྒྱག་རེད། ད་གཞོན་སྐྱེས་ཀྱི་ཚོགས་འདུ་དེ་ག་འདྲས་ཅན་སྐོང་དགོས་པ་རེད། གཞོན་སྐྱེས་ཀྱི་ཚོགས་འདུ་དེ་གི་ནང་ལོགས་ལ་སློབ་གསོ་ག་རེ་རྒྱག་ཡ་རེད། མི་གཅིག་གི་འོས་ཀྱི་ཆེད་དུ་ང་ཚོའི་གི་བོད་མི་རིགས་རྩ་དོན་རྩ་མེད་བཏང་ཡས་རེད། དངོས་གནས་དྲང་གནས་ཀྱི་གཞོན་སྐྱེས་དེ་ཚོ་ལ་གུ་ཡངས་ཀྱི་བསམ་བློ་སྤྲད་ཡས་ཀྱི་བསམ་བློ་ཁོ་རང་མེད་པ་ཆགས་འདུག་བ། ད་ད་ལྟ་སྐུ་ངོ་བཀྲས་མཐོང་དེ་ཚོའི་བསམ་བློ་དེ་ཚོའི་སྒང་ནས་དགོངས་པ་བཞེས་ནས་སྐད་ཆ་བཤད་ཡོང་གི་ཡོད་རེད་བ། མི་མང་ལ་གོ་བརྡ་སྤྲད་ཀྱི་ཡོད་རེད་བ་ད། བཀའ་ཟུར་རྙིང་པ་དང་དེ་ཚོ་དཔེ་མིག་དཔེ་བཟང་པོ་ཅིག་སྟོན་ཡས་ཀྱི་ཆེད་དུ་དེ་བྱས་པ་རེད་བ། ཞེས་ཁ་ཆེམས་ཁོ་རང་བཞག་ནས་ང་ལ་དེ་འདྲས་མ་བྱེད་རོགས་གྱིས་ཟེར་དུས་ལ། མ་འོངས་པ་ལ་ད་ཅིག་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་བཀའ་ཟུར་ཡིན་ན་ཅིག་དང་སྤྱི་ཟུར་ཡིན་ན་ཅིག་དང་འདྲ་མི་འདྲ་གང་གས་ཀྱི་མིང་འཁྱེར་བྱས་ནས་དཔེ་དེ་གཞུང་ལ་ཞབས་ཕྱི་ཞུ་རྒྱུ་ཡིན་ཟེར་ནས་ཨ་ནི་ད་དེ་དེ་བྱེད་དགོས་ཡ་ཞེ་པོ་འདུག་ག། ཧ་ལམ་མ་སོང་། དངོས་གནས་དྲང་གནས་ཀྱི་དེ་གའི་གང་གས་ཀྱི་དཀའ་ལས་རྒྱོ་ཅན་བོད་ཤོར་རྒྱུ་དེ་བོད་དེ་རྦད་དེ་རྒྱ་མིའི་ལག་པ་ནས་བླངས་སྒྲིག་འཛུགས་རྦད་དེ་བོད་ཀྱི་རྒྱལ་ཁབ་དེ་ཚོ་བཙུགས་བྱེད་རྒྱུ་ནང་བཞིན་གྱི་ཨ་ནི་ཁོང་ཚོ་བྱས་པ་ཅན་ཞེ་པོ་རེད་ལབ་གི་འདུག། ང་ཚོ་ད་ལྟ་ལྟ་དུས་ལ་1959ལས་ད་ལྟ་སྡུག་པ་ཆགས་ཀྱི་ཡོད་རེད་ད། རྦད་དེ་ཁོ་རང་། ད་དེ་ནས་འདུག་སེ་ད་ད་གཅིག་ཏུ་ད་ད་ལྟ་སྐུ་ངོ་ད་ལྟ་ང་ཚོའི་གི་སྲིད་སྐྱོང་གི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་གི་བཤད་ཡས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁོ་རང་བསྟོད་ཡས་གང་ཡང་མེད་པའི་རྐྱེན་གྱིས་སྐུ་མདུན་གྱི་མཚན་ཁ་ཤས་ཅིག་བེད་སྤྱོད་བཏང་། སྐུ་མདུན་འགྲེལ་བཤད་ཡག་ཐག་ཆོད་ཅིག་བོད་པའི་སྤྱི་ཚོགས་ནང་བོད་པའི་སྤྱི་ཚོགས་ནང་སྐུ་མདུན་འགྲེལ་བཤད་རྒྱག་དགོས་ཡས་ཅི་མེད་ཡོད་མ་རེད་ད། སྐུ་མདུན་འགྲེལ་བཤད་ཁ་ཤས་བརྒྱབ། ཨ་ནི་ཁོ་རང་ད་ཅིག་གི་ རྩ་དོན་སྒང་ལ་གྲུབ་བཞག་རྒྱུ་གཅིག་གང་འདོད་ཡས་མི་འདུག་ཨ། བཙན་བྱོལ་སྤྱི་ཚོགས་ཡར་རྒྱས་བཏང་ཡས། རྨང་གཞི་བཙུགས་ཡས་ཀྱི་དཔལ་འབྱོར་མཁོ་སྒྲུབ་བྱ་ཤེས་རྒྱུ་ག་གཅིག་གང་འདོད་ཡས་མི་འདུག་ཨ། ཤེས་ཡོན་སྒང་ལ་ཡར་རྒྱས་བཏང་ཤེས་རྒྱུ་གི་ཐབས་ལམ་གསར་པ་བཙལ་ཤེས་རྒྱུ་གཅིག་གང་འདོད་ཡས་མི་འདུག་ཨ། ད་ག་ནང་བཞིན་གྱི་ནང་སྲིད་ཀྱི་ཕྱོགས་ནས་གཞིས་ཆགས་ཁག་དང་དེ་ཚོ་ལ་ཅིག་ཚ་རུ་རུ་ཡག་ཐག་ཆོད་བཟོས་བཞག་པ་ཅིག་མི་འདུག་ད་དེ་ལས་མེད་པའི་སྐབས་དེ་ལ་ཁ་སང་ཁེ་ཉིན་བཤད་སོང་། ང་རྦད་དེ་དང་པོ་རྦད་དེ་ཁྲིམས་དེ་ཡང་དག་པ་བཟོ་གི་ཡོད། རྦད་བཙན་བྱོལ་སྤྱི་ཚོགས་དེ་ཁྲིམས་ཀྱི་ཐོག་ནས་བུ་ལུག་འགྲོ་བྱེད་ཀྱི་འདུག་རྦད་དེ་ཁྲིམས་ཡང་དག་པ་ཅིག་ད་ལྟ་འཛིན་སྐྱོང་གི་ད་ཅིག་སྒྲིག་གཞི་དང་སྒྲིག་ལམ་དེ་ཚོ་ཡག་པོ་ཞེ་པོ་བཟོ་གི་ཡོད། འཛིན་སྐྱོང་གི་སྒྲིག་གཞི་དང་དེ་ཚོ་ཁ་ཡར་ཡར་ཙམ་ཅིག་རེད་མ་གཏོགས། ཁྲིམས་དང་སྒྲིག་གཞི་ཟེར་འདི་ག་འདྲས་ཅིག་རེད་ཟེར་བ་ཡིན་ན། ཁྲིམས་དང་སྒྲིག་གཞི་ཟེར་མཁན་འདི་ད་ལྟ་ང་ཚོའི་བཙན་བྱོལ་ལ་ཡོད་བསྡད་པ་དེ་གས་ཀྱི་འབེལ་འབེལ་ལྷོད་ལྷོད་ཁྱབ་ཐུབ་རེད། ཡིན་པ་ཡིན་ནའི་ཁྲིམས་སྒྲིག་གཞི་ལམ་ལུགས་སྲོལ་ཟེར་ཅིག་འགྲོ་དགོས་རེད། དེ་འདྲས་མང་པོ་ཅིག་ལ་ཁ་གཡར་བྱས་ནས་དཔོན་རིགས་དཔོན་བཟང་ཅིག་སླེབས་སོང་ན། ཁྲིམས་སྒྲིག་གཞི་རང་བཞིན་གྱིས་ཡག་པོ་ཆགས་འགྲོ་གི་རེད། ཁྲིམས་སྒྲིག་གཞི་ཡོད་པ་ནང་བཞིན་གྱི་ལག་བསྟར་བྱས་འགྲོ་གི་ཡོད་རེད། ད་དཔོན་ངན་ཅིག་སླེབས་སོང་ན་ཁྲིམས་སྒྲིག་གཞི་ལ་ལམ་ལུགས་སྲོལ་དང་འདྲ་མི་འདྲ་ཁ་གཡར་བྱས་ནས། ཁུ་ཐུག་གི་གནས་ཚུལ་ཁ་ཤས་ཚུར་ལ་ལམ་སང་དེ་ལ་ལག་པ་འཆང་བྱས་ནས། གནད་དོན་སྔོན་མ་ཁྲིམས་སྒྲིག་གཞི་ནང་མེད་པའི་གི་གནད་དོན་ཁ་ཤས་ལ་ཁ་གཡར་བྱས་ནས། ཁྲིམས་སྒྲིག་གཞི་ཁོ་རང་ཡོངས་རྫོགས་རྩ་མེད་བཏང་། བཙན་བྱོལ་སྤྱི་ཚོགས་ཚུགས་ནས་ད། 2011ནས་ཉིས་སྟོང་ཁ་ཤས་ཅིག་གི་ནང་ལོགས་ལ་ད་དཔེ་ཆ་བཞག་ན། སྲིད་སྐྱོང་གིས་ད་བཤད་ཡས་དེ་ཁྲིམས་སྒྲིག་གཞི་བུ་ལུག་འཇོག་ཤག་ཟེར་རེད། ཞེ་པོ་ཅིག་གི་དཀའ་ངལ་སྐོར་བཤད་གི་ཡོད་ར། 2011ནས་2020བར་ཚོ་ཡིན་སྲིད་རེད། གལ་སྲིད་དེ་བར་ཚོ་ཟེར་གི་ཡོད་པ་ཡིན་ན། དེའི་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་ཡོད་པའི་མི་གང་གའི་ཧྲ་ཏག་ཏག་རྦད་དེ་དཔལ་འབྱོར་དེ་ཚོ་ཧྲ་ཏག་ཏག་ཤེས་ཡོན་གྱི་གནས་ཚད་དེ་ཚོ་ཧྲ་ཏག་ཏག་སྟོན་ཡས་ཡོད་རེད་ད། ད་དེའི་གོང་ལ་ནི་སྐུ་མདུན་གྱིས་སྐྱོབ་བྱས་ནས་ཚང་མ་ཡག་ཐག་ཆོད་བྱུང་ཡོད་རེད། ད་ཁྲིམས་སྒྲིག་གཞི་ཡག་པོ་ཡོད་ནི་གནས་དེ་ཡོད་རེད་བ། ཁོ་རའི་ལག་པ་ལ་བླུགས་པ་རེད་བ། ཁྲིམས་སྒྲིག་གཞི་མེད་སྐྱོ་དང་ཁོ་རང་རྦད་དེ་དམག་དང་འཐབ་འཛིང་དམག་དང་འཐབ་འཛིང་བྱས་བྱས་ནས་དཔེ་རྒྱལ་ཁབ་འཛུགས་སྐྲུན་བྱེད་རྒྱུ་དེ་འདྲ་གང་ཡང་མ་རེད་བ། ཁྲིམས་སྒྲིག་གཞི་བཟོ་དགོས་འདུག་ཅི་ཞིག་ཅིག་བྱེད་དགོས་འདུག་ཟེར་ཡ་དེ་ཚོ་ཁོ་རང་གི་མི་མང་གི་མདུན་ལ་ལས་ཀ་བྱས་ཤེས་རྒྱུ་སྟོན་ཡས་མེད་ནི་ཁ་གཡར་སའི་གི་ཐབས་ལམ་བཙལ་རྒྱུ་ཙམ་ཅིག་རེད་བ། དེ་ཚོ་ཚང་མ་ག་རེ་ཟེར་ན། ང་ཚོ་ད་ཁྲིམས་སྒྲིག་གཞིའི་ནང་ལོགས་ལ་མནའ་སྐྱེལ་དམ་བཅའ་བྱེད་ཀྱི་ཡོད་རེད། དེ་ཚོའི་གསུང་ཐུབ་ཀྱི་མི་འདུག་བ། དངོས་གནས་དྲང་གནས་མགོ་ལ་དེ་ངན་ཚང་མས་གསུང་ཐུབ་ཀྱི་མི་འདུག་དེ་ཁག་ཡོད་ཀྱི་མ་རེད་བསམ་གྱི་འདུག་ངས་གར་ཅན་ཁག་ཡོད་ཀྱི་མ་རེད་བསམ་སོང་། ང་ཚོའི་གི་བོད་པའི་གི་སྤྱི་ཚོགས་འདི་ད་ལྟ་བར་ཚུགས་ནས་ཆོས་ལུགས་ཀྱི་སྒྲིག་འཛུགས་ཅིག་གི་ནང་ནས་རྦད་དེ་དགེ་བཤེས་ལྷ་རམས་པ་ཟེར་ཏེ་ལྟ་ངན་གྱི་ནང་ནས་རྦད་དེ་མནའ་སྐྱེལ་དམ་བཅའ་ཁོ་རང་རྦད་དེ་རེ་རེ་བྱས་ནས་ཁོ་རང་མནའ་སྐྱེལ་དམ་བཅའ་བྱས་པ་ཁོ་རང་རྦད་དེ་200ག་ཚད་པའི་ཅིག་མནའ་སྐྱེལ་དམ་བཅའ་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་དགེ་བཤེས་ལྷ་རམས་པ་ཆགས་ཡས་ལ། ད་དགེ་བཤེས་ལྷ་རམས་པ་ག་ཚད་དང་ག་ཚད་ལོག་གི་འདུག་ད་ཁྲིམས་སྒྲིག་གཞི་སྡུག་ཅག་རེད་ལབ་དགོས་རེད། དགེ་བཤེས་ལྷ་རམས་པ་མང་པོ་ཞེ་པོ་ཅིག་རྦད་དེ་ཡང་དག་པ་ཆགས་དགོས་རེད། ད་བརྒྱ་ཆ་མ་བཟུང་ནས་བརྒྱ་ཆ་60ཅིག་ཡག་པོ་ཆགས་དགོས་རེད། བརྒྱ་ཆ་40 30 40ཅིག་ལས་ལོག་གི་ཡོད་མ་རེད། 30 40དེ་གས་ཀྱི་ད་ཁྲིམས་སྒྲིག་གཞི་དགེ་བཤེས་ལྷ་རམས་པའི་གི་དམ་བཅའ་དེ་ཚོ་ཡག་པོ་མི་འདུག་ལབ་ན་འགྲིག་གི་ཡོད་རེད། ཡོད་མ་རེད། ང་ཚོ་དགེ་བཤེས་ལྷ་རམས་པའི་གི་དམ་བཅའ་ཡག་པོ་བཟོ་རྒྱུ་ཡག་ཡིན་ཟེར་ནས་ཁོ་རང་ཚོ་ལོག་བྱས་འདི་འདྲ་བཤད་པ་ཡིན་ན་འགྲིག་གི་རེད། འགྲིག་གི་མ་རེད། དགེ་བཤེས་ལྷ་རམས་པའི་གི་དམ་བཅའ་ཡག་ཐག་ཆོད་ཡོད་ཙང་བརྒྱ་ཆ་60 70དཔེ་ཡག་པོ་ཆགས་དགོས་རེད། བརྒྱ་ཆ་30 40ཅིག་མ་གཏོགས་ལོག་གི་ཡོད་མ་རེད། ཁྲིམས་སྒྲིག་གཞི། བྱས་ཙང་ཁྲིམས་སྒྲིག་གཞི་ཡོད་པ་ལས་ལྷག་གང་ཟག་དེ་དགོས་ཀྱི་རེད། ད་གང་གལ་སྲིད་སྐུ་ངོ་ད་ལྟ་ང་ཚོའི་གི་སྲིད་སྐྱོང་གིས་ཁྲིམས་སྒྲིག་གཞི་ཡག་པོ་མི་འདུག་ཟེར་གི་ཡོད་ར། ཁྲིམས་སྒྲིག་གཞི་ཡག་པོ་མེད་པ་དེ་ཁྱེད་རང་གིས་ལག་ལེན་ཡག་པོ་བསྟར་མ་བསྟར་བའི་རྐྱེན་རེད། ཁྲིམས་སྒྲིག་གཞི་ཡག་པོ་ཡོད་རེད། ཡིན་ནའི་ཁྱེད་རང་གིས་ཚུལ་བཞིན་མནའ་སྐྱེལ་དམ་བཅའ་བྱས་པ་ནང་བཞིན་གྱི་ལྟ་འདོད་མེད་པ་བྱས་ནས་དེ་ལས་ལྡོག་སྟེ། ཁྱེད་རང་གི་ལས་ཀ་མགོ་དེ་འགན་མི་འཁྱེར་བའི་གནད་དོན་གྱི་རྐྱེན་གྱིས་ཨ་ནི་ཁྲིམས་སྒྲིག་གཞི་ཡག་པོ་མི་འདུག་ཟེར་ཁ་གཡར་དགོས་པ་རེད། ཁྲིམས་སྒྲིག་གཞི་ལ། ད་ང་དེ་བཟོས་བསྡད་ཡོད། གཞིས་ཆགས་ག་པར་ཕྱིན་ནས་ད་ག་རང་བཤད་བཞུགས་འདུག་ད་དུང་དེ་ལས་ལྡོག་སྟེ་སྲིད་སྐྱོང་དངོས་གནས་དྲང་གནས་སྐབས་རེ་ད་དཔེ་ཡ་མཚན་གོ་སྐད་ཆ་དེ་འདྲ་བཤད་ནས་འགྲོ་འདུག་དངོས་གནས་དྲང་གནས་ཀྱི་ཧ་ལས་པ་དེ་འདྲ། རྒྱ་མི་ཟེར་རྒྱ་མིས་རྡུལ་ཕྲན་མཚོན་ཆ་གཅིག་བཟོ་ཡས་ལ་རྒྱ་མི་གིས་དུང་ཕྱུར་འགྲོ་སོང་བཏང་གི་ཡོད་རེད། རྡུལ་ཕྲན་མཚོན་ཆ་ཡིན་ནའི་རེད། མི་སེལ་ཡིན་ནའི་དེ་རེད། དེ་ཚོ་བཟོ་ཡས་ལ། ད་དེ་ཚོའི་ནང་ཆུ་བླུགས་ཤག་ཤག་ཟེར་གི་འདུག་ཟེར་བཤད་གི་ཡོད་རེད་ད། དེ་ཚོ་ད་རྦད་དེ་མི་ཁ་ཤས་ཀྱིས་ད་ག་སེ་རྦད་དེ་སྤྱི་ཚོགས་ནང་ལོགས་ལ་ལབ་གླེང་བཟོ་ཡས་ཀྱི་སྐད་ཆ་དེ་འདྲས་མང་པོ་བཤད་མཁན་དེ་འདྲས་ཡོད་རེད། ཁ་ཅིག་གིས་ད་དེ་ཚོ་ང་ཚོ་གིས་སྐབས་རེ་ལབ་གི་ཡོད་རེད་བ། རྒྱ་ནག་གི་ཁྲིམས་དེ་ཚོ་ཡག་པོ་མི་འདུག་ཟེར་མང་པོ་བཤད་ཀྱང་ང་ཚོས་རྒྱ་ནག་ལ་ངོ་རྒོལ་བྱས་པ་རེད་བ། ད་ལྟ་ཡིན་ནའི་ངོ་རྒོལ་བྱེད་ཀྱི་ཡོད། ཡིན་པ་ཡིན་ནའི་དྲང་པོ་དྲང་བཞག་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བ། རྒྱ་མིས་རྦད་དེ་འགྲོ་སོང་དཔེ་དུང་ཕྱུར་མང་པོ་བཏང་རྒྱུ་ནང་ཆུ་བླུགས་བྱས་བཞག་བཞག་ཡ་དེ་འདྲ་དེ་འདྲ་བྱེད་ཀྱི་རེད་བ། ད་རྦད་དེ་ཚད་ལས་འགལ་སོ་སོས་སོ་སོ་མགོ་སྐོར་བཏང་དགོས་རེད། དངོས་གནས་དྲང་གནས་རེད། ད་ང་ཚོ་དམག་ཅིག་རྒྱག་གི་ཡོད་པ་ཡིན་ན། སོ་སོས་སོ་སོ་མགོ་སྐོར་བཏང་བ་མ་ཚད་སོ་སོའི་གི་ཁྱབ་ཁོངས་སོ་སོའི་གི་གྲོགས་པོ་དེ་ཚོ་ལ་མགོ་སྐོར་བཏང་དགོས་རེད། དེ་འདྲ་བཤད་ནས། རྫུན་མ་བཤད་ཡ་དེ་གས། དངོས་གནས་རེད་ད། ད་ཉི་མ་ང་ཚོ་གི་རྒྱ་ནག་གི་ད་རྦད་དེ་དེ་བྱེད་ཀྱི་མི་འདུག་ཟེར་ང་ཚོས་མཛུབ་གུ་མང་པོ་བཙུགས་ཡོད་རེད། དེ་ཚོ་ང་ཚོས་རྒྱུ་མཚན་དང་གནས་ལུགས་ཡོད་པའི་ཐོག་ནས་མཛུབ་གུ་བཙུགས་ཡོད་ད། ད་ང་ཚོ་རྫུན་མ་བཤད་བྱས་མཛུབ་གུ་བཙུགས་ན་འགྲིག་གི་ཡོད་མ་རེད། དངོས་གནས་དྲང་གནས་རང་གཞན་སུ་ཡིན་པ་ཡིན་ནའི། རང་གཞན་ག་འདྲས་ཅིག་གི་ནང་ལོགས་ལ་ཡིན་ནའི་ཡིན་ནའི། ད་ང་ནི་སྐབས་རེ་དམངས་གཙོ་ཟེར་དེ་ལ་ཧ་ལས་པའི་གི་དེ་མཐོང་གི་ཡོད། ང་ཚོས་ཡང་དག་པ་ཅིག་མེད་པ་མཐོང་སོང་། ག་རེ་ཟེར་ན། དཔེར་ན་ད་ང་རང་ཚོ་གི་ལོ་རྟག་པ་ལོ་ལྔ་ལྔ་གི་མཚམས་ལ་ད་སྲིད་སྐྱོང་བརྗེ་པོ་རྒྱག་པ་ཆགས་པ་རེད་བ། སྔོན་མ་ཡིན་ན་སྐུ་མདུན་གྱིས་དེ་སྐྱོང་བྱས་འགྲོ་དེ་སྐྱོ་དེ་ཡག་པོ་བྱུང་ཡོད་རེད། ད་དེ་ང་རང་ཚོ་དམངས་གཙོ་ཡིན་ཟེར་ནས་ཐུན་མོང་མ་ཡིན་པའི་གི་དམངས་གཙོ་ཅིག་ཡིན་ཟེར་ནས་སྐུ་མདུན་སྐྱོང་འགྲོ་ཡ་དེ་ཚོ་ཡག་པོ་བྱུང་ཡོད་རེད་བ། ད་ལྟ་བ་ཚོ། ད་ད་ལོ་རང་ང་ཚོ་ཐག་རིང་པོ་འགྲོ་མི་དགོས། ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ལ་ཁྲིམས་ཞིབ་ཁང་ཚ་ཁྲ་རོ་རོ་བཙུགས་བཞག་ཡོད་ལབ་དགོས་ད། སྐུ་ངོ་པད་མ་ཚེ་རིང་གི་ཁྲིམས་ཞིབ་ཁང་དེ་མི་ཁ་ཤས་ཅིག་གིས་རྦད་དེ་མཛུབ་དཀྲིས་ཅན་བསྐོས་པ་ནང་བཞིན་བྱས་ནས་བསྐོས་བཞག་སོང་བ། གདམ་ག་གཞན་པ་གང་ཡང་མེད་པའི་ཐོག་ནས། དཔེར་ན་ཁྲིམས་ཞིབ་ཁང་ཆེ་བའི་ནང་ལོགས་ལ། གཅིག་སློབ་གྲྭའི་དགེ་རྒན་གཅིག་ཁྲིད་ཡོང་གི་ཡོད་རེད། དེ་བཙན་བྱོལ་སྤྱི་ཚོགས་ལ་ཉམས་མྱོང་ཧ་ལམ་མེད་པ་ཅིག་ཁོ་རང་ཤེས་ཡོན་ཡོད་ཐག་ཆོད་ཡོད་འགྲོ། སློབ་གྲྭའི་དགེ་རྒན་རེད། པོར་ཕེ་སར། སློབ་གྲྭའི་དགེ་རྒན་གཅིག་གིས་དམག་དཔོན་ཡོང་གི་མ་རེད་ལ། གཞུང་སྲིད་སྐྱོང་མཁན་ལ་ཡོང་གི་མ་རེད། ག་རེ་ཟེར་ན་ཁོ་རྨང་གཞི་ཁོ་རང་འགྲོ་སྟངས་ལོགས་ཀ་རེད། ཆབ་སྲིད་ཀྱི་མི་སྣ་གཅིག་དང་སློབ་གྲྭའི་དགེ་རྒན་གྱི་གྲས་ལ་དཔེ་ཁྱད་པར་ཡོད་རེད། དེ་ཚོ་གཅིག་ཁྲིད་ཡོང་པ་རེད། ད་ད་ལྟ་ང་རང་ཚོ་ཁྲིམས་ཞིབ་ཁང་ཆེ་བ་ཁྲིམས་ཀྱི་ཐག་གཅོད་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ལུང་པ་དེ་གི་ནང་གི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཁྲིམས་ཀྱི་ཐོག་ནས་འགྲེལ་བཤད་ཡོངས་སུ་རྫོགས་པ་རྒྱག་མཁན་ད་ད་ལྟ་ང་རང་ཚོ་ཁྲིམས་ཞིབ་ཁང་ཆེ་བ་བྱས། ཨ་ནི་ཁྲིམས་ཞིབ་ཁང་ཁྲིམས་དཔོན་ཆེ་བ་དང་ཁྲིམས་དཔོན་གཞན་གཉིས་བསྐོས་བཞག་རོགས། ཁྲིམས་དཔོན་གཞན་གཉིས་བསྐོས་བཞག་པའི་ནང་ལ། ད་ཁྲིམས་ཞིབ་ཁང་ཆེ་བ་ད་མི་ཡག་པོ་ཡིན་འགྲོ། སྤྱི་ཚོགས་ལ་ཞབས་ཕྱི་ཞུས་ཡོད་འགྲོ། ཧུར་ཐག་འབད་ཐག་ཡིན་འགྲོ། ལྷག་བསམ་རྣམ་དག་ཡིན་འགྲོ། ད་དེ་གའི་གང་ག་ལ་ཡག་ཤོས་ག་རེ་ཟེར་ན་ལྐོག་ཟ་རུལ་སུངས་མེད་རྒྱུ་རྐྱང་རྐྱང་རེད། ད་དེ། འདི་ང་རང་ཚོ་གང་ག་གི་ལྟ་ཚུལ་གཅིག་རེད། སྤྱི་ཚོགས་ནང་ལ་ལབ་གླེང་བཙོག་པོ་དེ་མེད་རྒྱུ། ལྐོག་ཟ་རུལ་སུངས་ཀྱི་ད་ལབ་གླེང་དེ་མེད་རྒྱུ་དེ་རེད། དེ་ཡིན་དུས་ལ། ད་ང་ཚོས་ད་དེ་ད་མེད་པ་ལས་དྲག་ཤག་ཟེར་འགྲོ་ཅེས་ཆགས་པ་རེད་ད། གྲོང་པ་ལ་བུ་མོ་དེ་ལས་མེད་པས་ད་མནའ་མ་མ་ལེན་རང་ལེན་རེད་ཟེར་ཅིག་ང་རང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། ད་དེ་མ་བྱེད་རང་བྱེད་འགྲོ་ཅིག་ཡིན་གྱི་རེད་ཨ། ག་རེ་ཟེར་ན་ཤེས་ཡོན་ཅན་གང་གས་ཡོང་བཅུག་གི་ཡོད་མ་རེད། ཤེས་ཡོན་ཅན་ཡི་གེ་སྒང་ལ་སླེབས་པ་ཡིན་ན་རྒན་གོག་གང་གས་ཀྱིས། སྔོན་མ་གི་འགྲོ་སྟངས་འགྲོ་བཅུག་མི་འདུག་ཟེར་གོ་རེད། དེང་དུས་དང་མཐུན་པར་འགྲོ་གི་མེད་ཟེར་གོ་རེད། ཁོ་ཚོ་ཨུ་ཚུགས་རྒྱབ་བྱས་ནས་རྒན་གོག་དེ་གས་གང་གས་དེ་ནི་ཨུ་ཚུགས་རྒྱབ་བྱས་ནས་ཁོ་རང་ཚོ་གི་དཔེ་བྱེད་རྒྱུ་མེད་པ་ཆགས་ཀྱི་འདུག་ཟེར་བྱས་ནས། ཨོ་དེ་ཞིག་བཤད་གོ་རེད། དེ་གང་ཡང་མ་རེད། ང་ཚོ་ད་ལྟ་རྒན་གོག་དེ་གས་ཀྱི་ཅིག་གི་ཁོ་རང་ཚོ་ཁྲལ་འཁྱོལ་རྩ་ཙམ་ཅིག་རེད་མ་གཏོགས། ང་ཚོའི་གི་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། གཞིས་ཆགས་ཚགས་ཚུད་ཡིན་ནའི་རེད། ག་རེའི་ཐོག་ཡིན་པ་ཡིན་ནའི་ཡང་དག་པ་ཞབས་ཕྱི་ཞུས་མེད་པ་དེ་ཁ་གསལ་པོ་ཞེ་པོ་ཅིག་རེད། ད་ད་ལྟ་གྲུབ་འབྲས་རེད་བ། ལོ་60་གི་གྲུབ་འབྲས། ད་ད་ལྟ་ང་རང་ཚོ་ཆབ་སྲིད་ག་ཚད་བར་ཟ་ཡོད་རེད། མདོར་བསྡུས་ནས་བཤད་ན་རང་བཙན་ལབ་པ་ཡིན་ན་ཧ་ལམ་ད་བཙོན་ཁང་འཁྱེར་འགྲོ་བྱེད་ཡ་གི་དུས་ཚོད་དེ་འདྲ་སླེབས་ཚར་རོ། བོད་པས་བོད་པའི་རྒྱལ་ཁབ་དགོས་ལབ་ན། མི་རིགས་ཀྱི་སྔོན་མ་རྒྱལ་ཁབ་ཡོད་རེད་ལབ་ནས་ད་ཧ་ལམ་ལོ་ཁ་ཤས་ཀྱི་རྗེས་ལ་ད་ལོ་རྒྱུས་དེ་ཕལ་ཆེར་ཕལ་ཆེར་ཁས་ལེན་བཅུག་མ་རེད་ང་རང་ཚོ་ནང་ནས། དེ་འདྲས་མར་ཟག་ཚར་བ་རེད། ཨ་ནི་རྒན་གོག་དེ་གས་ག་རེ་སྟོན་ཡས་འདུག་ད། རྒན་གོག་དེ་གས་སྲོག་བློས་བཏང་ཡིན་ཟེར་གོ་རེད། མང་པོ་ཅིག་བྱས་ནས་ཧི་མ་ལ་ཡའི་རི་རྒྱུད་བརྒལ་ཡིན་ཟེར་གོ་རེད། ཨ་ནི་དཀའ་ལས་ཞེ་པོ་ཅིག་རྒྱོབ་ཡོད་ཡིན་ཟེར། ད་གང་གས་ཁོ་རང་ཚོ་ཕྱི་རྒྱལ་ཁག་ལ་འགྲོ་དགོས་པ་འགྲོ། རྒན་གོག་དེ་གས་གང་གས་བསྡད་དེ་ཡོད་རེད། དེ་གས་གང་གས་ཀྱིས་ཞེ་པོ་བྱས་ཡོད་ཟེར། མང་ཐག་ཆོད་ཅིག་བཤད་ཀྱི་ཡོད་རེད་དེ། ཡིན་ནས་ད་ལྟའི་གི་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲོམ་གཞི་ང་རང་ཚོ་མིག་མདུན་ལ་ཡོད་པ་དེ་རེད། སྒྲིག་འཛུགས་ད་ག་རང་རེད། ད་ལྟ་དཔེར་ན་བན་དྷ་ར་གཞིས་ཆགས་དེ་ཚོ་ས་ཆ་ཁོ་རང་གི་ས་མིང་ཡང་དག་པ་མི་འདུག་ད་ལོ་60་ནང་ལ་ས་ཆ་གི་མིང་ཡང་དག་པ་མེད་བྱས་ད་ལྟའི་གི་གཞིས་འགོ་དེ་གི་ཅིག་ཡར་ལ་དཀའ་ལས་རྒྱོབ་ཅན་ཅིག་བཟོ་གི་ཡོད་རེད་ཟེར་གི་འདུག་ད་བརྒྱ་ཆ་60་ཙམ་ཅིག་བཟོས་ཡིན་ཟེར། ད་ང་རང་ཚོ་གི་མི་ང་རང་ཚོ་གི་ལྟ་ཡོད་མ་རེད། ང་རང་ཚོ་གི་སྒྲིག་འཛུགས་ཀྱི། ཨ་ནི་ང་རང་ཚོ་གི་ད་རྒན་གོག་བཀའ་ཟུར་སྤྱི་ཟུར་ད་རྦད་དེ་དྲུང་ཆེ་ཟུར་པ་ད་ལས་བྱེད་ཞེ་པོ་ཅིག་གང་གས་ཨ་རིར་སླེབས་བསྡད་ཡོད་རེད། ད་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཁེ་བཟང་ག་ཚད་ཡོད་པ་དེ་གས་ཟ། ད་ཡ་རྒན་ཡོལ་དེ་ཨ་རི་ལ་རྒན་ཡོལ་ཞུས། ཨ་རིའི་མི་སེར་བཟོས། སྔ་ས་ནས་ཨ་རི་གི་བོད་དམག་ཕར་ཚུར་ལ་དགོན་པ་སྤོས་ས་བཟོས། སོ་སོའི་སྤུ་གུ་དེ་ཚོ་དབྱིན་ཇི་དང་དེ་ཚོ་ཧྲ་ཏག་ཏག་བཟོས། ཨ་ནི་ཕར་ལ་ཟླ་སྒྲིལ་བཏང་བྱས་བསྡད་ཡོད་རེད། ད་ཉམ་ཆུང་གང་གས་ལྷག་བསྡད་ཡོད་རེད་རྒྱ་གར་ལ། ད་ཉམ་ཆུང་དེ་གས་ད་ལྟའི་མགོ་སྐོར་ནས་དངོས་གནས་དྲང་གནས་ཀྱི་བན་དྷ་ར་གཞིས་ཆགས་དེ་ཚོ་མི་མང་དེ་ཚོ་ཁ་སང་ཁེ་ཉིན་ད་ཚང་མ་ད་དེང་སང་དངོས་ཡོད་རང་གི་དྲ་རྒྱའི་ཁ་མ་འགྲོ་བསྡད་འདུག་ཧ་ལས་པ་སེམས་པ་སྐྱོ་ག་རེད་འདུག་ས་ཆ་ཚ་བོ། ས་ཆ་དཔེ་ཚ་བོ་རེད་འདུག་ས་ཆ་ཚ་བོ་དེ་འདྲ། གནམ་གཤིས་དྲོད་ཚད་དེ་འདྲ་ཡོད་ཀྱང་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་ཞེ་པོ་ཅིག་ཡོད་ཟེར་ནས་ཨ་རི་ལ་དེ་སྔོན་ལ་ཀོ་རོར་4་ཙམ། ཨ་རི་ལ་དེ་སྔོན་ལ་ཌོ་ལར་ས་ཡ་4་ཙམ་གཡར་ཐུབ་འདུག་དེ་ནས་ཌོ་ལར་འབུམ་གཅིག་གཉིས་ཅིག་འགྲོ་སོང་བཏང་བྱས་ནས་བན་དྷ་ར་གཞིས་ཆགས་ལ་དངོས་གནས་དྲང་གནས་ཀྱི་སུའི་མིང་པུལ་ཆེན་པོ་ཅིག་རྒྱོབ་ཤོག་དང་། མི་མང་ལ་ཕན་པ། སོ་སོར་དཔལ་འབྱོར་ཡོང་ཁུངས་ལ་ཡོད་པ་གང་གས་ཡོང་ས་རེད་འདུག་ཨ། དེ་དངོས་གནས་དྲང་གནས་དེ་འདྲས་ཅིག་བྱེད་དགོས་རེད་བ། ང་རང་ཚོ་གི་སྒྲིག་འཛུགས་ཀྱི་མི་སྣ་རེད་བ། ང་རང་ཚོ་གི་མི་མང་རེད་བ། ང་རང་ཚོ་མི་མང་ང་རང་ཚོ་བདག་པོ་མ་རྒྱོབ་ན། ཨ་ནི་ང་རང་ཚོ་ལ་ག་རེ་ཐོན་ཡས་ཡོད་རེད། འདི་ཤེས་དགོས་ཡས་དེ་དཔེ་གལ་ཆེན་པོ་རེད་བ། འོ་འདི་འདྲས་འགྲོ་ཅིག་རེད་ཤག་དེ་ཡིན་དུས་ལ་ད་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟའི་གི་མིག་གི་མདུན་ལ་ཡོད་པ་འདི་གས་རེད། འདི་གས་རེད། ད་ད་ལྟ་ངས་བཤད་ཡས་དེ་མང་ཆེ་འོ་དེ་འདྲས་ཅིག་ལ་བཤད་འདོད་བྱུང་སོང་། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་ད་ལྟ་གནས་ཚུལ་རབ་དང་རིམ་པ་མང་པོ་ཐོན་གི་རེད། ད་ད་ག་རེད། ད་ང་ཚོ་དངོས་གནས་དྲང་གནས་ཀྱི་རྡ་རམ་ས་ལ་ཡོད་མཁན་གྱི་མི་མང་མང་པོ་ཡར་ལ་དངོས་གནས་དྲང་གནས་ཀྱི་གཞུང་ལ་ད་ལྟའི་གི་ད་སྲིད་སྐྱོང་གི་སྲིད་ཚབ་རྒྱ་རི་སྒྲོལ་མ་ཁ་སང་ཁེ་ཉིན་དེ་མ་ཐོན་འདུག་རྒྱ་རི་སྒྲོལ་མ་དཔེ་འགན་ཆེ་མདོག་ཁ་པོ་ཞེ་པོ་ཅིག་དེ་རིང་གསར་འགོད་གསལ་བསྒྲགས་སྤེལ་དགོས་པ་དེ་སྐུ་མདུན་གྱི་སྐུ་ཕྱྭ་རེད། སྐུ་མདུན་གྱི་སྐུ་ཕྱྭ་ད་ང་ཚོ་ཅིག་བྱེད་དགོས་འདུག་མི་མང་ཚང་མས་སྐད་རྒྱོབ་བྱས་ནས་སྙན་སེང་ཞུས་ནས་སྐུ་མདུན་ད་རེས་ས་གནས་གཅིག་ལ་གདན་འདྲེན་ཞུ་ཐུབ་བྱེད་དགོས་རེད། གནས་སྐབས་རིང་སང་ལ་ཉེན་གཡོལ་ལ་ཕལ་ཆེར་ཟླ་བ་གཅིག་གཉིས་ཅིག་རྒྱ་གར་གྱི་གནས་ཚུལ་འདི་མར་ཞི་མ་འཇམ་བར་དུ་སྐུ་མདུན་ས་ཆ་གཞན་པ་གཅིག་ལ་གདན་འདྲེན་ཞུ་དགོས་དེ་དཔེ་གལ་ཆེན་པོ་རེད། ས་བཙན་ས་གཅིག་ད་ང་རང་ཚོ་ལ་བལྟས་ཡས་སྐུ་མདུན་མ་གཏོགས་མེད་ཟེར་གྱི་ཡོད་རེད་ཚང་མས། ཁ་ནས་སྐུ་མདུན་མ་གཏོགས་མེད། ཞལ་འདེབས་སློང་དུས་སྐུ་མདུན་གྱི་མཚན་འདི་ཁྱེར་འགྲོ། ཞལ་འདེབས་རྐྱང་རྐྱང་ཞུས། སྐུ་མདུན་གྱི་མཚན་འདི་བརྒྱུད་བསྒྲགས་རྐྱང་རྐྱང་བྱས། སྐུ་མདུན་མིང་འདི་བཙོང་། ཨ་རི་ལ་བཙོང་དགོས་ཡོད་ན་ག་ལ་ཡིན་ནས་སྐུ་མདུན་མཚན་འདི་བཙོང་། ཨ་ནི་ལྕམ་ནེན་སི་པེ་ལོ་དེ་ཚོ་ལ་སྐུ་མདུན་མཚན་འདི་བཙོང་། ཨ་ནི་འགྲམ་པ་ལ་བྱིལ་བྱིལ་འགྲོ་བྱས། དེ་འདྲས་བྱས་འགྲོ་བསྡད་འདུག་ད་ཁ་སང་ཁེ་ཉིན་པར་དེ་ཚོ་འགྲོ་གི་འདུག་བསྟན་ཆོས། ཨ་ནི་སྲིད་སྐྱོང་། ཨ་ནི་ཆོ་འཕྲུལ། ད་རྒྱལ་ཁབ་ཀྱི་རྩ་དོན་གྱི་ཆེད་དུ་སྐད་ཆ་བཤད་དགོས་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་མི་འདི་ཚོའི་ནང་ལོགས་ལ་ད་ཚང་མ་ཤེས་ཡོན་ཡོད་ཟེར། ཚང་མ་ཡག་པོ་ཡིན་ཟེར། ཡིན་པ་ཡིན་ན་དྲང་བདེན་ཅིག་དགོས་ཀྱི་ཡོད་ན་མདོ་སྟོད་ཀྱི་མི་གཅིག་དང་དབུས་གཙང་མི་གཅིག་དགོས་ཡས་དེ་གལ་ཆེན་པོ་རེད་བ། ཕྱི་རྒྱལ་མི་སྣ་གང་གས་ལ་ཐུག་ཡས་ལ། མདོ་སྨད་གཅིག་ཆོལ་ཁ་གཅིག་གི་མི་གཅིག་པུ་ཕ་གིར་ཕྱིན་ག་ས་ག་ལ་པར་སྐྱོ་པར་དེ་ཚོ་བཀྲམ་བྱས་བསྡད་བསྡད་པ་ཡིན་ན། སྤྱི་ཚོགས་ནང་ལོགས་ཀྱི་མིའི་བསམ་བློའི་ནང་ལ་ག་རེ་ཕོག་གི་རེད། དངོས་གནས་དྲང་གནས་འདི་གའི་གསུམ་གྱི་པར་འགྲོ་བསྡད་འདུག་ཕྱི་དབྱིན་ཇི་མཉམ་དུ། ཨ་ནི་རྒྱ་ནག་གི་དེ་ཡིན་ཟེར་ནས་པར་དེ་གི་ནང་ལ་ཚོགས་འདུ་ཚོགས་འདུག་བ། དེ་གི་ནང་སུ་སུ་འདུག་ཚང་མས་ཤེས་ཀྱི་རེད་བ། ད་དངོས་གནས་དྲང་གནས་ཀྱི་ད་ལྟ་དུས་ཚོད་འདི་འདྲས་ཅིག་ཆགས་བསྡད་ཡོད་རེད་པས་ད། བྱས་ཙང་སྒང་ལ་དཔོན་པོ་དེ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ཅིག་ཁོ་རང་གི་ཟེར་འདུག་བ། ནུས་པ་མཉམ་སྤུངས་ཡིན་ན་ཅིག་དང་སྤྱི་སྙོམས་དྲང་བདེན། དྲང་བདེན་རང་ཡོད་པ་ཡིན་ན་དེ་འདྲ་རང་མ་རེད། དྲང་བདེན་རང་ཡོད་པ་ཡིན་ན་ཆོལ་ཁ་གསུམ་ཆོས་ལུགས་ལྔ་དང་བཅས་པ་ཚང་མ་སྒང་ལ་མི་དེ་ལྟ་ཐུབ་པ་བྱས་དེ་གལ་ཆེན་པོ་རེད། དེ་གས་ཚང་མའི་ནང་ལ་ཤེས་ཡོན་ཅན་ཡོད་རེད། བསམ་བློ་གསར་པ་ཡོད་རེད། འཇོན་ཐང་ཅན་ཡོད་རེད། ཕྱོགས་གཅིག་རང་གི་མི་རྒྱལ་དོན་ཐག་གཅོད་དེ་བྱས་པ་ཡིན་ན། ཏག་ཏག་ཅིག་ཐག་གཅོད་ཐུབ་ཀྱི་ཡོད་དམ་མེད་དེ་འགན་ཏག་ཏག་ཅིག་འཁྱེར་མ་ཐུབ་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། མི་མང་ཟེར་དེ་ད་ཚང་མ་ལ་ད་ལྟའི་གི་དུས་ཚོད་དེ་ལ་དངོས་གནས་དྲང་གནས་ཀྱི་ཚང་མ་ལ་ཤེས་ཡོན་རོབ་ཙམ་རོབ་ཙམ་རག་ཡོད་རེད། ཚང་མ་ལ་ཅིག་གི་བསམ་བློའི་གི་གནས་ཚད་ཡོད་རེད། མཐོང་རྒྱ་ཐོས་རྒྱ་གང་ལ་གང་འཚམ་ཆེ་རུ་འགྲོ་ཚར་བ་རེད། ད་ཡིན་པ་ཡིན་ན། རིགས་གཅིག་གིས་རྡ་རམ་ས་དང་དེ་མ་བལྟས་ཅན་ད་རྡ་རམ་ས་ལ་སྡུག་ཤོས་དེ་ད་ང་ཚོ་དབུས་གཙང་མི་མང་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི་དབུས་གཙང་གི་གཞོན་སྐྱེས་ཡར་སླེབས་ཁུར་ཐུབ་ཀྱི་ཡོད་མ་རེད། ད་དེ་སྡུག་ཤོས་དེ་དཀའ་ངལ་ཆེ་ཤོས་དེ་རེད་ད། དངོས་གནས་དྲང་གནས་དབུས་གཙང་མི་གཅིག་གིས་སྒེར་བདག་བྱས། ད་དེའི་གི་ཨབ་ཕྲུག་དེ་གའི་གང་གའི་གི་དེ་རང་གསོ་སྐྱོང་བྱས་ཀྱང་ད་ནི་ད་ཁ་སང་ཁེ་ཉིན་དེའི་ནང་ལོགས་ལ་ཝཱ་ར་ཎ་སི་གི་སློབ་མ་ཡིན་ཟེར་ནས་ཝཱ་ར་ཎ་སི་གི་སློབ་དཔོན་དང་སློབ་མ་དེ་ཚོས་རྦད་ཆོས་དེ་རྦད་དེ་དེ་ནང་བཞིན་རེད་ཟེར་ནས་མིག་ནང་གི་ལིང་ཏོག་དང་། སྙིང་ག་ལ་མཛེས་པ་རེད་ཟེར་ནས་དེ་འདྲས་ཀྱི་འགྲེལ་བཤད་རྒྱག་འདུག་ད་ད་ལྟ་ཆོས་ང་རང་ཚོ་བོད་ཀྱི་རྒྱལ་ཁབ་དེ་གི་ནང་ལོགས་ལ་ནང་པ་སངས་རྒྱས་ཀྱི་ཆོས་ལ་དང་ཚུགས་དེ་ག་ཚོད་སྤྲད་ན་འགྲིག་གི་ཡོད་རེད་ཡོད་མ་རེད། དེ་ཅིག་ཤེས་པ་དགོས་ཡོད་དེ་དཔེ་གལ་ཆེན་པོ་རེད་འདུག་ད་དེ་ད་ག་རང་ངས་དེ་ངས་བཤད་པ་ནང་བཞིན་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ཚང་མ་ཟག་འགྲོ་གི་འདུག་ཟེར། དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་ཀྱི་ཆོས་ལུགས་ཀྱི་མི་སྣ་དེ་ཚོས་དངོས་གནས་དྲང་གནས་ཀྱི་སྔས་མ་ཡིན་ནའི་རེད། བོད་ཀྱི་ད་གནད་འགག་ཟེར་རེད། ཛ་དྲག་ཟེར་རེད། འགག་རྩའི་སྒང་ལ་དངོས་གནས་དྲང་གནས་ཀྱི་ཁོ་ཚོས་ཐོས་ཡོད་རེད་ད། སྔས་མ་ཡིན་པ་ཡིན་ན་ང་ཚོ་བོད་དགའ་ལྡན་ཕོ་བྲང་ད་ལྟ་བར་དུ་དགའ་ལྡན་ཕོ་བྲང་ནང་ལོགས་ལ་གཞུང་ཞབས་རྩིས་གྲོང་180ཡོད་རེད་བ། དེ་གའི་གང་གའི་གི་བོད་སྐྱོང་ཡོང་བ་ར། དགའ་ལྡན་ཕོ་བྲང་ལོ་360ཙམ་ཅིག་གནས་ཐུབ་རེད་བ། ད་དེ་ནས་མར་རིམ་པས་རིམ་པས་ལྟ་དང་། རྒྱ་གར་སླེབས་ནས་ད་ཁ་2011བར་དུ་ཆོས་ལུགས་ཀྱི་མི་སྣ་གཙོ་གྲས་ཀྱིས་བསྐྱངས་ཡོང་ཡོད་ར། དེ་ནས་ཆོས་སྲིད་ཟུང་འབྲེལ་ནི་ཡར་སྤྲད་ཚར་སོང་བ། ད་ཆོས་སྲིད་ཟུང་འབྲེལ་ཡར་སྤྲད་པ་ནང་ནས་ད་རྦད་དེ་ཆོས་ལུགས་ཁོ་རང་རྦད་རྩ་མེད་བཟོ་ཡ་ལ། ཆོས་སྲིད་ཟུང་འབྲེལ་ཡར་སྤྲད་པའི་མཚམས་འདི་ག་ལ་རྦད་དེ་ཆོས་ལུགས་ཁོ་རང་རྩ་མེད་བཟོ་ཡ་གི་དེ་འདྲས་ཅིག་དེར་ཅན་ང་ཚོས་ཤུགས་ཅིག་རྒྱོབ་ཡིན་ན་འགྲིག་གི་རེད། ཝཱ་ར་ཎ་སི་ལ་ཤེས་ཡོན་དེ་འདྲས་ཅིག་སློབ་ནས་སྤྲད་ན་ག་འདྲས་ཆགས་རེད། བཙན་བྱོལ་སྤྱི་ཚོགས་དེ་ལ་རེ་བ་འདུག་གས། ཝཱ་ར་ཎ་སི་ནས་ཐོན་པའི་གི་སློབ་མ་དེ་ཚོས་དེ་འདྲས་བཤད་འདུག་རེ་བ་ཁོ་རང་མེད་པ་ཅིག་ལ། སྐད་ཆ་དེ་འདྲས་བཤད་བསྡད་ཀྱི་འདུག་བ། ད་རྦད་དེ་སྤྱི་ཚོགས་ནང་ལོགས་ལ་འཁྲུག་རྐྱེན་དེ་འདྲས་བཟོ་གི་འདུག་བ། དེ་འདྲས་སོང་ཙང་། དགའ་ལྡན་ཕོ་བྲང་ལོ་360ཙམ་ཅིག་རྩིས་གྲོང་180ཡོད་རེད། དེ་གས་ཀྱི་སྐྱོབ་ཡོད་རེད། དེ་ནས་དངོས་གནས་དྲང་གནས་ཀྱི་1951 52ནས་བྱས་ནས་རྒྱ་ནག་གི་དབང་སྒྱུར་གྱི་དེའི་གི་ཁྲོད་ལ། དངོས་གནས་དྲང་གནས་གྲྭ་པ་དེ་ཚོས་དངོས་གནས་དྲང་གནས་ཀྱི་སྲོག་བློས་བཏང་ནས་ལས་ཀ་བྱེད་མཁན་མང་པོ་བྱུང་བ་རེད། དེ་ནས་1987 88བར་ཚོ་བོད་པའི་གི་ནང་ཕྱི་ནང་གཉིས་ཆ་ལ་འཇམ་ཐིང་ཐིང་ཡོད་པའི་སྐབས་ལ། དངོས་གནས་དྲང་གནས་ཀྱི་རྒྱ་ནག་ལ་དངོས་གནས་དྲང་གནས་གདོང་གཏུག་བྱེད་མཁན་གྲྭ་པས་ཐོན་པ་རེད་བ། སེ་འབྲས་དགེ་གསུམ་གྲྭ་པས་གཙོ་བོ་བྱས་ནས། འགོ་ཁྲིད་བྱས་ནས། ཨ་ནི་དེ་འདྲ་དེ་ནས་བྱས་ནས་རྒྱལ་སྤྱིའི་སྒང་ལ་བོད་པའི་གི་རྩ་དོན་ཤུགས་ཆེ་ཤོས་གླེང་སློང་བྱས་ཏེ་གྲྭ་པས་འགོ་བཙུགས་བྱས་པ་རེད། ད་ད་ལྟ་ལྟ་དང་། མ་ཐག་ས་ལས་སྒེར་སེམས་གང་ཡང་མེད་པ་སྤྱི་སེམས་རང་གི་ཐོག་ནས་བཀའ་ཤག་ལ་དྲི་བ་དྲིས་ལན་བཏང་མཁན་ནི། སྤྱི་འཐུས་ཀྱི་ཆོས་ལུགས་ཀྱི་སྤྱི་འཐུས་དེ་ག་རེད་འདུག་ད་དེ་གའི་སྒང་གི་ང་ཚོས་རྩ་མེད་བཟོ་གི་ཡིན་ཟེར་གི་རེད། བྱས་ཙང་ང་ཚོ་བསམ་བློ་བཏང་ཡས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་གི། ངས་ད་ལྟ་ཟེར་དགོས་ཡས་རྒྱུ་མཚན་གཙོ་བོ་དེ་དེ་གས་ལ་གནད་དོན་ཞུ་ཡས་གཙོ་བོ་དེ་དེ་གས་ཡིན། ཨ་ནི་དེ་རིང་གི་དུས་ཚོད་གང་ལ་གང་འཚམ་ཅིག་འགྲོ་ཚར་སོང་། ཨ་ནི་ཚང་མ་དེ་རིང་མང་པོ་ཞེ་པོ་ཕེབས་ཤག་ཨ་ནི་མི་སྣ་ད་ལྟ་དངོས་སུ་39་ཙམ་ཞིག་མཉམ་ཞུགས་གནང་ཤག་ཨ་ནི་རྣམ་པ་ཚོ་གི་ཤེར་དེ་ཡིན་གཅིག་མིན་གཅིག་རེ་བཏང་ཐུབ་གནང་ཤོག་རོགས་གནང་། འདི་དངོས་གནས་ཀྱི་ཕན་ཐོགས་ཅིག་ཡོང་གི་འདུག་ཨ་ནི་ངས་ད་ལྟ་དེ་རིང་གི་གནད་དོན་ཛ་དྲག་ཤོས་དེ་སྐུ་མདུན་གྱིས་ང་ཚོ་སྐུ་ཕྱྭ་དེ་གལ་ཆེ་ཤོས་ཅིག་རེད། འདི་བྱས་ནས་ང་དེ་རིང་ཐོན་ཡོང་རྒྱུ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ད་ལྟ་བར་དུ་ད་རྣམ་པ་ཚོ་གི་དུས་ཚོད་ལས་ང་བསམ་བློ་ཅིག་བཏང་བྱས་ནས་ཨ་ནི་རྣམ་པ་ཚོ་གི་དུས་ཚོད་འཕྲོ་བརླག་མ་འགྲོ་བྱས། ད་ངའི་གི་གནད་དོན་ད་ག་རང་ཙམ་ཅིག་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།